པོ་དེ་གང་ག་ཁྲ་ལམ་ཅིག་བཞུགས་བསྡད་ཀྱི། དེ་ཡང་ནི་པོ་ཏི་ལྔ་ཡན་ཆད་དེ་འདྲ་ཡིན་ན་བྲག་མིག་ནང་ལ་བཞུགས་དགོས་རེད། བྲག་མིག་ང་ཚོ་ཆུ་བླུག་ས་བྲག་མིག་ཟེར་གྱི་རེད་བ། དེའི་ནང་དུ་བཞུགས་བསྡད་ཀྱི། པོ་ཏི་ལྔ་མན་ཆད་ཡིན་ན་དཔེ་ཁྲིའི་སྟེང་དུ་ནི་ཡར་བརྩིགས་ཀྱི་ཙག་ཙག་ཏོ་བྱས་ནས་བཞག་ན་འགྲིག་གི་རེད་ཟེར་བ་དེ། སྔ་མ་བླ་མ་ཚོ་གི་གསུང་བཤད་ནང་དེ་འདྲ་ཡོད་རེད། དེ་འདྲ་གསུང་གི་འདུག་དེ་ཡིན་ཙང་ང་ཚོ་ཚོགས་ཞིང་ན་བླ་མ་རང་རང་གི་གསུང་འབུམ་ག་རེ་ཡོད་ནའི་དེ་གསུང་ལུང་དང་། དེ་ཡང་དེ་ནི་ང་ཚོ་སྐུ་ཐང་བྲིས་བཞག་བཟོ་ལྟ་འདྲ་མིན་དང་། ས་གི་བཞེངས་བཞག་བཟོ་ལྟ་འདྲ་མིན་དང་། གསེར་ཟངས་ཀྱི་བཞེངས་བཞག་བཟོ་ལྟ་འདྲ་མིན་དེ་འདྲ་གསུང་ལུང་མ་ཡིན་པ་འོད་ཀྱི་རང་བཞིན་ཅན་ཡིན་པ། ཕྱི་ལྟ་ན་ནང་གསལ། ནང་ལྟ་ན་ཕྱི་གསལ་དེ་གི། ཨ་ནི་རང་རང་གི་མཛད་པ་དེ་ཡང་དེ་ནི་མཛད་འོད་ཟེར་ཕར་འཕྲོ་བ་དང་འོད་ཟེར་ཚུར་བསྡུ་བ་དང་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་དང་མཛད་བཞིན་པ། ལྐུགས་པ་ནང་བཞིན་བྱས་ནས་བས་ཁ་མ་གྲགས་བྱས་ནས་བཞུགས་པ་མ་ཡིན་པ་བས་ཞལ་གསུང་དང་གསུང་བཞིན་པ། འོད་ཟེར་འཕྲོ་དང་འཕྲོ་བཞིན་པ་དེ་འདྲ་ཅིག་གསུང་ལུང་གཏོང་དགོས་པ་རེད། གསུངས། དེ་ནས་དེ་དག་ཀྱང་། དེ་བྱས་སྐུ་མངོན་སུམ་དུ། སྐུ་མངོན་སུམ་བ་ཤིན་ཏུ་འོད་འབར་བ། འདུལ་བ་ལུང་ལས་མེ་ལུས་ཀྱི་དབྱིབས་སུ་འདུག་པ་ལྟ་བུ་དང་ཟེར། འདུལ་བ་ལུང་ལས་ནི་མེ་ཡི་ལུས་ཀྱི་དབྱིབས་སུ་འདུག་པ་ལྟ་བུ་ཟེར། མེ་ཞེ་དྲག་གཏོང་གི་སྐོར་ལ་མེ་ཡི་འོད་དེ་ཡིན་ན་ང་ཚོ་སོ་སོ་ལག་པ་ཕར་ཚུར་བསྐྱོད་དུས་སྐོར་ལ་འགྲོ་གི་རེད་བ། མེ་ཡི་འོད་དེ་ཁོ་བཀག་ཐུབ་མ་རེད་བ། ཨོ་དེ་ནང་བཞིན་བྱས་ནས་འོད་ཀྱི་ཕུང་པོ་ཡིན་པ། དཔེར་ན་ང་རང་ཚོ་ད་རེས་སང་ཉིན་ན་གློག་གི་ཤེལ་ཏོག་བཟོ་ལྟ་འདྲ་མིན་དེ་འདྲ། གློག་གི་ཤེལ་ཏོག་ནང་ལ་འོད་ཀྱི་རང་བཞིན་ཅན་ཡིན་པ། དབྱིབས་སུ་འདུག་པ་ལྟ་བུ། མེ་ལྕེ་མར་གྱིས་གཏོར་བ་ལྟ་བུ། མར་མེ་གསེར་གྱི་སྣོད་དུ་བཞག་པ་ལྟ་བུ་ཞེས་དཔེ་གསུམ་གྱིས་བསྔགས་པའི་སྐུ། ཕན་ཚུན་ཆོས་ཀྱི་དྲི་བ་དྲིས་ལན་མཛད་བཞིན་པ། རྒྱལ་པོ་ཕོ་བྲང་གི་སྒོ་རྩར་རྒྱལ་སྲིད་ཀྱི་བྱ་བ་བསྒྲུབས་ཟིན་ནས་ཚུར་འོངས་པ་དང་འགྲུལ་སྒོ་ཕར་འགྲོ་བ་མང་པོ་རུ་འཛིན་ཡོད་པ་ལྟར། ཕར་འགྲོ་བ་དང་ཚུར་ཡོང་བ་དེ་ཚོ་བས་རྫོང་མ་བྱས་བྱས་ནས་ཁ་ཤས་ཕར་འགྲོ་གི་ཡོད་པའི་དེ་ཚོ་ཁ་ཤས་ཚུར་ཡོང་གི་ཡོད་པའི་བཟོ་ལྟ་རེད། ཕར་འགྲོ་མཁན་དེ་ཚོ་སེམས་ཅན་གྱི་དོན་མཛད་པ་གསར་པ་མཛད་ཁ་ཕེབས་པ། ཚུར་ཡོང་མཁན་དེ་ཚོ་མཛད་པ་མཛད་ཚར་ནས་ཚུར་ཚོགས་ཞིང་ལ་ཚུར་བསྡུས་པ། འོ་དེ་འདྲ་བསམ་བློ་གཏོང་རྒྱུ་ཡིན་པ་རེད། དེ་ཡང་སེམས་ཅན་གྱི་དོན་དུ་ཐུབ་དབང་ནས་རྒྱལ་ཆེན་བཞི་ཡི་བར་སྤྲུལ་པའི་རོལ་གར་སྣ་ཚོགས་པ་ཕར་སྤྲོ་བ་དང་ཚུར་བསྡུ་བ་སོགས་མཛད་བཞིན་པ་དང་། སྐུ་ཡི་བ་སྤུ་ཁུང་བུ་ཡང་སངས་རྒྱས་ཀྱི་ཞིང་གིས་གཏོགས་པ་སོགས་རང་རང་གི་བློ་གང་ལྕོགས་བསམ་དགོས་ཤིང་། དེ་ལྟར་ཚོགས་ཞིང་རྣམས་ཀྱང་རང་ལ་ཐུགས་ཤིན་ཏུ་དགྱེས་བཞིན་བཞུགས་པར་གསུངས། དེ་ལ་རྗེ་འབྲི་གུང་པ་དགེ་ལེགས་རྒྱ་མཚོས་དེ་ལྟར་གསུངས་ཏེ། སྤྱིར་རྒྱལ་བ་སྲས་བཅས་ཀྱིས་བྱ་དགོས་གསུངས་པ་རང་གིས་མི་བྱེད། མི་བྱ་ཞེས་གསུངས་པ་ཐམས་ཅད་བྱེད་པས་རང་ལ་དགྱེས་པའི་སྐབས་མེད་ཀྱང་། དེ་རིང་ད་ལོ་དགྱེས་རྒྱུ་ཅུང་ཟད་ཡོད་དེ། དཔེར་ན་ནང་ཞིག་ལ་བུ་ཤི་ཉེ་བྱ་བ་མ་ཡིན་པ་ཤ་སྟག་བྱེད་མཁན་ཞིག་ཡོད་ན། དེའི་སྐབས་ཤིག་བྱ་བ་ལས་པ་ལན་གཅིག་བྱས་ན་མ་དེ་གཞན་ལས་དགའ་བ་ལྟར་རང་རེས་ཀྱང་རྒྱུན་དུ་བྱ་བ་མ་རུངས་པ་ཤ་སྟག་བྱེད་པ་ལ། ད་ལན་ལོ་རེའི་མགོ་སྐོར་ལན་གཅིག་བྱས་པ་དེ་ལ་རྒྱལ་བ་སྲས་བཅས་གཞན་ལས་ཐུགས་དགྱེས་པར་གསུངས། འདོད་ཆགས་དེ་ན་བདག་དང་མ་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་གཅིག་འཁོར་བ་དང་ཞེས་པ་ནས་སྐྱབས་འགྲོའི་རྒྱུ་གསལ་བཏབ་སྟེ་ཟེར། ཨ་ཏོ་ཟེར་ནས་སྐྱབས་ཡུལ་རྣམས་ཀྱི་དེ་ནས་འོད་ཟེར་འཕྲོ་བཞིན་པ། དེ་ཡང་དེ་ནས་སྐྱབས་ཡུལ་ཚང་མ་ཐམས་ཅད་རང་ལ་གཟིགས་ནས་དགྱེས་པའི་རྣམ་པ་བསྟན་ཏེ་ཁེ། ཐུགས་དགྱེས་པའི་རྣམ་པ་ཟེར་ཏེ་དགྱེས་ཚུལ་གཉིས་ཡོད་གསུངས་འདུག་ཨ་མ། དགྱེས་ཚུལ་གཉིས་ཡོད་ཟེར། དགྱེས་ཚུལ་དེ་ག་རེ་རེད་ཟེར་ན། དགྱེས་པའི་ཚུལ་དུ་ཟེར་ལབ་རེད་བ། སྤྱིར་ཐུགས་མ་དགྱེས་པ་ཡིན་ནའི་ཁོ་དགྱེས་པའི་ཚུལ་བསྟན་པ་རེད། དགྱེས་པའི་ཚུལ་བསྟན་དགོས་དེ་ག་རེ་རེད་ཟེར་ན། ཨ་མ་འགའ་ཞིག་འགའ་ཞིག་གིས་སྤུ་གུ་ལ་ཞེ་དྲག་བས་སྙན་པོ་མེད་ཏོ་ཁ་མ་ཉན་པ་ཡིན་ནའི་སྤུ་གུ་མགོ་སྐོར་བཏང་རེད་དེ་ཁོ་ལ་ཞེ་དྲག་བས་སྤུ་གུ་ལ་བརྩེ་བ་ཆེན་པོ་ཡོད་དེ་གི། བརྩེ་བ་ཆེན་པོ་ཡོད་པའི་བཟོ་ལྟ་རེ་བྱས་མ་གཏོགས། ནང་ལོགས་ལ་སྤུ་གུ་ལ་དེ་ཙམ་གྱི་བརྩེ་བ་མེད་པ་བྱས་ནས་ཕྱི་ཡི་རྣམ་པ་དེ་ལ་ཞེ་དྲག་བརྩེ་བ་ཡོད་པའི་རྣམ་པ་བསྟན། དེ་ནང་བཞིན་བྱས་ནས་ང་རང་ཚོ་ལ་ཐུགས་དགྱེས་པའི་ག་རེ་ཟ་དོན་དེ་མཚུངས་ཡོད་མ་རེད། ག་རེ་རེད་ཟེར་ན་བྱ་བ་མ་བྱས་པ་སངས་རྒྱས་ཀྱིས་དེ་དང་དེ་ཞིག་བྱ་བ་བྱེད་ཟེར་དེ་མ་བྱས་བྱས། མ་བྱེད་ཟེར་དེ་བྱས་པ་ཡིན་ཙང་ཐུགས་དགྱེས་པའི་ཐབས་ཡོད་མ་རེད་ཟེར། ཡིན་ན་ཡང་ཐུགས་དགྱེས་པའི་ཚུལ་གྱིས་གནང་བ་རེད་ཟེར་དེ་གཅིག་ཡིན་པ་རེད། ད་ཡིན་ན་ཡང་དེ་ནས་ཡང་གཅིག་ལས་ག་རེ་རེད་ཟེར་ན། སྤྱིར་ང་ཚོ་ལ་ཐུགས་དགྱེས་པའི་དུས་སྐབས་རྩ་ནས་ཡོད་མ་རེད། ད་ལོ་ང་ཚོ་ཁ་ཕྱོགས་ས་དེ་ཡིན་ན་བྱང་ཆུབ་ལམ་གྱི་རིམ་པ་ལ་ཁ་ཕྱོགས། ད་ག་ནང་བཞིན་བྱས་ནས་སྦྱོར་བའི་ཆོས་དྲུག་སྒོ་ནས་གནས་ཁང་བྱི་དོར་བྱེད་པ་ནས་བཟུང་སྟེ་ཚུལ་བཞིན་དུ་བྱས་པ་ཡིན་ཙང་། ཚུལ་བཞིན་དུ་བྱས་བྱས་ནས་རྒྱལ་སྲས་ཁྱད་པར་ཅན་ལ་སོགས་པ་ཚོ་བྱས་པ་ཡིན་ཙང་། ནམ་རྒྱུན་དང་མི་འདྲ་བྱས་ནས་ད་རེས་ང་ཚོ་ལ་ཐུགས་དགྱེས་པ་དངོས་གནས་དྲང་གནས་ཐུགས་དགྱེས་པ་རེད་ཟེར། ཨ་མ་ཞིག་ལ་སྤུ་གུ་བྱ་བ་ངན་པ་རྐྱང་རྐྱང་བྱས་ནས་བྱས་བསྡད་ཁྱེད། ཁ་ལ་ཁྱོན་ནས་མ་ཉན་ཁྱེད། སྡུག་པ་རྐྱང་རྐྱང་བྱས་བསྡད་ཁྱེད་དེ་ཉི་མ་གཅིག་སྤུ་གུ་དེ་ཡག་ཅིག་བྱས་པ་ཡིན་ན། ལས་ཀ་ཡག་ཅིག་བྱས་པ་ཡིན་ན་སྤུ་གུ་གཞན་མ་ཚོ་དུས་རྟག་ཏུ་ཡག་པོ་བྱེད་ཀྱི་ཡོད་ནའི། སྤུ་གུ་ངན་པ་དེ་ཉི་མ་གཅིག་ལས་ཀ་ཡག་པོ་བྱས་པ་དེ་ཁོ་ལ་ཐུགས་དགྱེས་ཆེ་ཡོད་ས། ཨ་མ་ཡང་ཁོ་ལ་དགའ་ཆེ་ཡོད་ས། ཁོ་དགའ་ཆེ་དགོས་ག་རེ་ཟེར་ན་དུས་རྒྱུན་དུ་སྤྱོད་པ་ལོག་བྱས་ནས་གོ་རྒྱུ་མ་རྒྱུ་ཞེ་དྲག་བྱེད་ཀྱི་ཡོད་རེད་བ། ཉི་མ་གཅིག་ཁོ་ཡག་པོ་ལས་ཀ་ཡག་པོ་ཞེ་པོ་ཅིག་བྱས་པ་ཡིན་ན། སྤུ་གུ་གཞན་མ་དེ་ཚོས་དུས་རྟག་ཏུ་ཡག་པོ་ཤ་སྟག་བྱེད་ཀྱི་ཡོད་རེད། དེ་ཚོ་ལས་ཁོ་ལས་ངོ་སོ་ཆེ་རུ་ཕྱིན། ངོ་སོ་ཆེ་རུ་ཕྱིན། ང་རང་ཚོ་དགེ་ཕྲུག་མང་པོ་ཡོད་མཁན་དགེ་རྒན་དེ་ཚོ་དེ་འདྲ་ཡོང་གི་འདུག་ཨང་། དགེ་ཕྲུག་གཅིག་གིས་སྤྱོད་པ་ངན་པ་ཤ་སྟག་བྱས་དཔེ་ཆ་ལྟ་ཤོག་ཟེར་མ་ལྟ་བྱས། ལས་ཀ་སྡུག་ཅག་ཤ་སྟག་བྱས་ནས་ཉི་མ་གཅིག་ཁོ་ཧོམ་སུ་ག་དཔེ་ཆ་ལྟ་ནས་དགེ་རྒན་ལ་བརྩི་འཇོག་ཆེན་པོ་བྱས་ཁ་ཉན་པོ་ཞེ་པོ་བྱས་སོང་། དེ་ག་འདྲ་ཡིན་ན་སོ་སོ་འདྲ་མི་དེ་དགེ་རྒན་དེ། དགེ་ཚུལ་ཡིན་མ་ལས་ལྷག་ཟེར་གྱི་ཁོ་ལ་བས་ཚུར་བརྗེ་དགོས་ཡ་དེ་འདྲ་ཅིག་ཡོང་གི་རེད་བ། ཨོ་དེ་བཟོ་ལྟ་འདྲ་ཆགས་ཀྱི་རེད་ཟེར། དེ་བརྗེ་ཚུལ་མི་འདྲ་གཉིས་པོ་དེ་དེ་ཡིན་པ་རེད། སྐྱབས་འགྲོའི་རྒྱུ་ཟེར་དུས་དེ་སྐྱབས་འགྲོ་རྣམ་པར་དག་མི་དག་དེ་ལ་རག་ལས་ཟེར། ད་སྐྱབས་འགྲོ་རྣམ་པར་དག་མི་དག་དེ་རྒྱུ་གཉིས་པོ་དེ་ལ་རག་ལས་པ་རེད། སྐྱབས་འགྲོའི་རྒྱུ་ལ་ང་རང་ཚོ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དང་དེ་ལས་ཐར་པའི་དེ་ནས་ཐབས་དེ་ཡིན་ན་དཀོན་མཆོག་ལ་ཡོད་པ་ཡིད་ཆེས་ཀྱི་དད་པ་སྐྱེས་ཀྱི་ནི་དེ་ལ་སྤོང་སྙིང་གི་རེ་བ་ཆགས་ཀྱི་དགོས་རེད་བ། དེ་ཡིན་ཙང་རྒྱུ་གཉིས་པོ་དེ་ཡག་པོ་ཚང་པ་ཡིན་ན་སྐྱབས་འགྲོ་དེ་ཚང་བ་རེད། རྒྱུ་གཉིས་པོ་དེ་མ་ཚང་ན་སྐྱབས་འགྲོ་མ་ཚང་བ་རེད། དེ་འདྲ་ཡི་རྒྱུ་ནི་འཇིགས་པ་དང་དད་པ་གཉིས་ཏེ། སྔ་མ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དྲན་ནས་འཇིགས་པ་དང་། ཕྱི་མ་ནི་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པ་གཉིས་ཡིན། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ལ་དེ་ཡི་རྟེན་གཞན་སྡུག་བསྔལ་གྱིས་མནར་བ་ལ་སྙིང་བརྩེ་བ་དེ་རྒྱུ་གསུམ་ཡིན་ཟེར། ད་སྐབས་འདིར་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱེད་དགོས་རེད་བ། སྐྱབས་འགྲོ་བྱེད་དགོས་ས་རྒྱུ་དེ་ཉིད་གཉིས་ཐོག་ནས་ཀྱང་ད་ལྟ་ཡང་སེམས་ཅན་ཐམས་ཅད་ལ་སྙིང་བརྩེ་བ་བྱེད་ཅིང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་བསམ་འདྲ་ཅིག་བྱེད་པ་དེ་རེད། འོན་ཀྱང་དེ་ལྟར་རྒྱས་པར་འོག་གི་སྐྱབས་འགྲོ་དངོས་གཞི་ཡི་སྐབས་སུ་སྟོན་པར་བྱེད་དོ་ཟེར། སྐྱབས་འགྲོ་དངོས་གཞི་དེ་གཤམ་མ་སྐྱེས་བུ་ཆུང་ངུའི་སྐབས་སུ་ཡོང་གི་རེད་བ། རང་གི་མཐའ་འཁོར་དུ་ཕ་མས་གཙོས་སེམས་ཅན་ཐམས་ཅད་ངོ་བོ་འགྲོ་བ་རང་རང་གི་སྡུག་བསྔལ་མྱོང་བཞིན་པ་ལ་རྣམ་པ་དམར་ཞིང་དོན་གོ་བ། མེ་ཡི་རྣམ་པ་ཅན་དུ་རྨོངས་ཞེན་གྱིས་ཁོག་པ་བསྲེགས་ཏོ་ཟེར། ཨོ་ཏོ་ཟེར་ནས། དེས་ན་བདག་དང་མ་སེམས་ཅན་ཐམས་ཅད་ཟེར་ཏེ་ཚིག་དེ་འདོན་པ་ན་བློ་ལས་ཁ་ནས་འདོན་པ་དང་མཉམ་དུ་བྱེད་ཅིང་རང་གི་ཚེ་འདིའི་མ་དང་ཚེ་འདིའི་ཕ་དང་ཚེ་འདིའི་སྤུན་ཀྱག་གཉེན་ཉེ་དུ་ལ་སོགས་པ། དེའི་མཐའ་འཁོར་དུ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ངོ་བོ་དེ་རང་རང་གི་དམྱལ་བ་ཡིན་ན་དམྱལ་བའི་སྡུག་བསྔལ་མྱོང་བཞིན་པ། ཡི་དྭགས་ཡིན་ན་ཡི་དྭགས་ཀྱི་སྡུག་བསྔལ་མྱོང་བཞིན་པ། དུད་འགྲོ་ཡིན་ན་དུད་འགྲོའི་སྡུག་བསྔལ་མྱོང་བཞིན་པ། མི་དང་ལྷ་དང་ལྷ་མ་ཡིན་ལ་སོགས་པ་རང་རང་གི་སྡུག་བསྔལ་མྱོང་དང་མྱོང་བཞིན་པ་ཡིན་པ་ལ་རྣམ་པ་དེ་ཚང་མ་ཐམས་ཅད་མེ་ཡི་རྣམ་པ་ཅན་དམར་ཞིང་དོན་གོ་བ། ཨོ་དེ་འདྲ་ཅིག་བསམ་བློ་གཏོང་བྱས་ནས་རང་ཉིད་དབང་མཛད་བྱས་ནས། དབང་མཛད་དེ་གི་འདོད་པ་བསྐུར་ད་ག་ཨ་ནི་ང་རང་ཚོ་ཚང་མ་ཐམས་ཅད་མཉམ་དུ་སྡོད་དགོས་རེད་བ། རང་གིས་བླ་མ་ལ་སྐྱབས་སུ་མཆིའོ་ཟེར་དབང་མཛད་བྱས་ཏེ་གོ་ལ་དེ་ཚང་མ་ཐམས་ཅད་ཀྱིས་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ་ཟེར་མཉམ་དུ་སྡོད་ཀྱི་ཡོད་བསམ་བསམ་འདྲ་བྱས་པ་ཡིན་ན་སེམས་ཅན་གྱི་གྲངས་དང་མཉམ་པའི་སྐྱབས་འགྲོ་ཕན་ཡོན་ཡོང་གི་རེད་བ། སོ་སོའི་སེམས་ཅན་གྲངས་དང་མཉམ་པའི་སྐྱབས་འགྲོ་ཕན་ཡོན་དེ་འདྲ་ཡོང་གི་ཡིན་པ་རེད། ཐམས་ཅད་འགྲོ་བ་རང་རང་གི་སྡུག་བསྔལ་མྱོང་བཞིན་པ་ལ་རྣམ་པ་དམར་ཞིང་དོན་གོ་བ་རྨོངས་ཞེན་གྱིས་ཁོག་པ་བསྲེགས་ཏོ། སྐྱབས་འགྲོ་འདོན་པའི་ཚེ་ན་རང་གིས་བྱང་འདྲེན་བྱས་ནས་ཟེར། སེམས་ཅན་ཐམས་ཅད་ཀྱི་སྐྱབས་འགྲོ་བྱེད་པར་བསམ་དགོས། དེ་ལ་ཚོགས་འདོན་ལྟ་བུ་སྐྱབས་འགྲོ་བཞི་སྐོར་སྦྲགས་ནས་གསུངས་ཀྱང་ལམ་རིམ་ཁྲིད་མའི་སྐབས་སྐབས། སྨོན་པ་ཆ་དེ་ཆེ་རེ་རེ་ནས་བགྲངས་སོང་ཟེར། ད་བླ་མ་ལ་སྐྱབས་སུ་མཆིའོ་བླ་མ་ལ་སྐྱབས་སུ་མཆིའོ་ཁོ་རང་རྐྱང་རྐྱང་གིས་བགྲངས་བསགས་པ་ཡིན་ན་བདུད་རྩི་འབེབས་སྦྱོང་བྱེད་དུས་བྱེད་བསྡད་ཡོད། བླ་མ་སྡེ་ལྔ་ལ་བདུད་རྩི་འབེབས་སྦྱོང་བྱེད་དགོས་རེད་བ། དེ་བྱེད་དུས་བྱེད་བསྡད་ཡོད། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཁོ་རང་རྐྱང་རྐྱང་བྱས་ནས་ཡང་བསགས་ག་ཚོད་བསགས་ཀྱི་ན་ཡང་སངས་རྒྱས། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་ཡི་དམ་རྒྱུད་སྡེ་བཞི་མཆོག་གི་སྤྲུལ་སྐུ་རྣམ་པ་ཅན་སངས་རྒྱས་དེ་ཚོ་ལ་དམིགས་བྱས་ནས་ཡང་བདུད་རྩི་འབེབས་སྦྱོང་བྱེད། ཆོས་ལ་སྐྱབས་སུ་མཆིའོ་ཟེར་མཁན་དེ་ཆོས་པོ་ཏི་ཅིག་རེད་བ། ཆོས་པོ་ཏི་དེ་བླ་མ་དེ་དག་གི་ཐུགས་རྒྱུད་ལ་ཡོད་པའི་སྤངས་རྟོགས་ཀྱི་ཡོན་ཏན་ཡིན་པ་ལ་རྣམ་པ་པོ་ཏི་གི་རྣམ་པར་ཤར་བསྡད་ཀྱི་དེ་འདྲ་ཞིག་བསམ་བློ་གཏོང་བྱས་ནས་ཆོས་ལ་སྐྱབས་སུ་མཆིའོ་ཟེར་ཏེ་དེ་ལ་བདུད་རྩི་འབེབས་སྦྱོང་བྱེད། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་བྱང་ཆུབ་སེམས་དཔའ། རང་རྒྱལ་ཉན་ཐོས། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ལྔ་ཡོད་རེད་བ། དེ་ལྔ་པོ་དེ་ལ་བདུད་རྩི་འབེབས་སྦྱོང་བྱེད། ཨ་ཏོ་སུ་བྱས་པ་ཡིན་ན་དེ་ནས་གྲངས་ཀ་བསགས་དེ་སྐོར་ལ་སོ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 ་ནས་བསགས་ན་ཡག་ཡོད། དེ་ཡང་བླ་མ་ལ་སྐྱབས་སུ་མཆིའོ་ཞེས་པའི་ཚེ་བླ་མ་སྡེ་ལྔ་ལ་དམིགས་ནས་སྐྱབས་སུ་འགྲོ་ཞིང་བདུད་རྩི་འབེབས་སྦྱོང་བྱེད། དེ་ཡང་ཁྲིད་སྐོར་ཇི་ལྟ་བུ་འདོན་ན། 50་ཙམ་ལ་མི་མཐུན་ཕྱོགས་སྦྱོང་བ་དང་མི་མཐུན་ཕྱོགས་སྦྱོང་བའི་དམིགས་པ་དང་50་ཙམ་ལ་མཐུན་ཕྱོགས་ཡོན་ཏན་རྒྱས་པའི་དམིགས་པ་བྱེད་དགོས་ཟེར། དཔེར་ན་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ་ཁོ་རང་ཁྲིད་ལྔ་ཁྲིད་སྐོར་གཅིག་བསགས་པ་ཡིན་ན། ཆ་ཁ་ཟིག་བར་དུ་ནི་སྦྱོང་བ་ཡོང་གི་དམིགས་པ་དེ་བྱེད། སྦྱོང་བ་ག་རེ་བྱེད་དགོས་རེད་ཟེར་ན་བླ་མ་སྡེ་ལྔ་དེ་ལས་བདུད་རྩི་དཀར་པོ་གི་རྒྱུན་བབས་ནས་རང་གི་སྤྱི་བོ་ལ་ཟུག་རང་གི་ཚངས་པའི་བུ་ག་ནས་མར་ཞུགས་ནས་ནང་ལ་བས་མར་དེད་ནས་ང་རང་ཚོ་ཆར་པ་ཆེན་པོ་ཤུགས་ཆེན་པོ་ཅིག་གཏོང་དུས་སྐབས་ལ་ལུང་པ་ནང་ལ་མི་གཙང་བ་ལ་སོགས་པ་གད་སྙིགས་གང་ག་དེད་འགྲོ་གི་འདུག་དེ་ནང་བཞིན་བྱས་ནས་ཆར་ཆེན་པོ་ཞེ་པོ་ཅིག་བབས་པའི་བཟོ་ལྟ་ཅིག་རང་གི་སྤྱི་བོ་ལ་མར་བབས་འགྲོ། མར་བབས་འགྲོ་དེ་ནི་རང་གི་རྒྱུད་ལ་ཡོད་མཁན་གྱི་སྒོ་གསུམ་གྱི་སྡིག་པ་མི་དགེ་བའི་ཚང་མ་ཐམས་ཅད་ནག་སིལ་སིལ་བྱས་ནས་མར་དག་ནས་དུད་ཁུ་དང་བསང་ཁུ། ནི་སྡིག་པ་དང་དུང་འོ་དེ་འདྲ་གི་རྣམ་པ་ཁྲག་དང་ཆུ་སེར་འོ་དེ་འདྲ་གི་རྣམ་པ་དེ་བྱས་ནས་པགས་པ་པགས་པ་ཐམས་ཅད་ནས་མར་དོན་ནས་ཤེལ་སྒོ་ཕྱེ་བཞག་ན་གཙང་མ་གཙང་རྐྱང་ཅིག་ཆགས་སོང་སོང་བསམ་ནས་བྱེད། ནི་ལྷག་པར་དུ་ཡང་དཔལ་ལྡན་བླ་མའི་སྐུ་ལ་འདོད་པ་གསུང་བཅག་པ་ཐུགས་དཀྲུགས་པ་མ་དད་ངན་སྨྲས་བྱས་པ་ལ་སོགས་པ་ཚང་མ་ཐམས་ཅད་ནི་དག་སོང་སོང་བསམ་ནས་བྱེད། ད་ནི་50་ཐམ་པ་དེ་ཡོད་རེད་བ། 50་ཐམ་པ་བསགས་དེ་སྐོར་ལ་བླ་མའི་སྡེ་ལྔ་དེ་ལས་བདུད་རྩི་སེར་པོ་གི་རྒྱུན་བབས། བདུད་རྩི་སེར་པོ་ཡི་རྒྱུན་བབས་ནས་རང་གི་སྤྱི་བོ་ཚངས་པ་ནས་ཞུགས། བདུད་རྩི་དེ་མར་བབས་ནས་རང་གི་རྩ་དབུ་མ་ནས་མར་བརྒྱུད་ནས་ལུས་ཀྱི་ནང་ཚང་མ་ཐམས་ཅད་གང་། ལུས་ཀྱི་ནང་ཐམས་ཅད་གང་ག་གང་བ་དེ་ཡི་ཚེ་ན་ནི་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་ལ་བྱུང་སོང་སོང་བསམ་ནས་བྱེད། དེ་དག་རང་གི་རྒྱུད་ལ་སྐྱེས་ནས་རང་ཉིད་དཔལ་ལྡན་བླ་མའི་སྤྱི་བོ་དུ་ཚུད་སོང་སོང་བསམ་ནས་བྱེད། འོ་དེ་བསམ་བློ་བཏང་བྱས་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་དེ་བསགས། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཡི་དམ་རྒྱུད་སྡེ་བཞི། ད་ནང་བཞིན་བྱས་ནས་མཆོག་གི་སྤྲུལ་སྐུ་ཡི་རྣམ་པ་ཅན་གྱི་སངས་རྒྱས་ཟེར་རིམ་པ་ལྔ་ཡོད་རེད་བ། འོ་དེ་ལ་དམིགས་ནས་བདུད་རྩི་འབེབས་སྦྱོང་བྱས་ཏེ་ཡང་དཀར་པོ། བདུད་རྩི་དཀར་པོ་ནི་བསམ་བློ་གཏོང་བྱས་ནས་ཡང་ཏོག་ཙམ་བྱས་ནས་སྦྱང་བའི་དམིགས་པ། སྦྱང་བའི་མོས་པ་དེ་དཔེར་ན་ང་ཚོ་ཡི་དམ་རྒྱུད་སྡེ་བཞི་པོ་དེ་ལ་དེ་རེད་བ། ཡི་དམ་གྱི་ཁས་ལེན་ཆགས་པ་དང་དམ་ཚིག་གི་ཡོངས་སྦྱང་ལ་སོགས་པ་ཚུལ་བྱེད་པ་དང་། ཨ་ནི་སྔགས་ཀྱི་རྩ་ལྟུང་དང་ད་ག་ནང་བཞིན་ནི་སྦོམ་པོ་ལ་སོགས་པ་དང་ཉེས་བྱས་ལ་སོགས་པ་དང་། ཟག་པ་ཆུང་འདྲིས་ལ་སོགས་པ་དེ་ཚོ་སྦྱོང་བ་ཚང་མ་ཐམས་ཅད་དག་སོང་སོང་སོ་རྣམས་བྱེད། མཆོག་གི་སྤྲུལ་སྐུ་ཡི་སྣང་བ་སྐྱེས་ཏེ་ནི་སངས་རྒྱས་ཀྱི་སྐུ་ལ་བཟང་ངན་གྱི་སྤྱན་གདགས་པ། ད་ག་ནང་བཞིན་བྱས་ནས་སངས་རྒྱས་ཀྱི་སྐུ་རྟགས་མ་ལ་བཞག་པ། གླུ་དབྱངས་ཞུས་པ། གླུ་དབྱངས་ཞུས་པ། ཨོ་དེ་ཚོ་དྲངས་ཏེ་གང་ག་པས། རྒྱལ་བ་སྐུ་ལ་བལྟས་པས་ཚང་མ་ཐམས་ཅད་དག་སོང་སོ་སོ་དེ་མིན། སངས་རྒྱས་ཀྱི་སྐུ་ཉམ་ཆུང་བྱེད་ཀྱི་དེ་འདྲ་ཡོད་རེད་བ། ད་ག་ནང་བཞིན་བྱས་ནས་རྟགས་མ་ལ་བཞག་བྱས་ནས་བུ་ལོན་ཡག་ག་འགྲོ་གི་དེ་འདྲ་ཡོད་རེད་བ། ང་རང་ཚོ་སངས་རྒྱས་ཀྱི་སྐུ་ལ་མགོ་ཡུ་གཏོགས་པ་ལ་སོགས་པ། སྐུ་ལ་བཟང་ངན་གྱི་དབྱེ་བ་འབྱེད་པ་ལ་སོགས་པ། ཁ་ཚོན་བཤད་ཡོད་ན་ཡིད་ཀྱི་ནི་སྐུ་ཡི་རྒྱུ་བཟང་ངན་བལྟ་བ་ལ་སོགས་པ་ཚང་མ་ཐམས་ཅད་སངས་རྒྱས་ཀྱི་སྐུ་ལ་བལྟས་པའི་དེ་རེད་བ། ད་ག་ནང་བཞིན་སངས་རྒྱས་ཀྱི་ན་བཟའ་ན་བཟའ་ཤོར་བ། རྒྱལ་བའི་སྐུ་ལ་ཧ་མ་ཡིན་ན། རིག་གནས་གསར་བརྗེ་སྐབས་དེ་པ་ཡིན་ན་ནི་སྨན་ག་པར་ཡོད་ས་དེ་སྨན་ནང་མདུང་བཙུགས་གོ་རོ་དེ་འདྲ་བྱེད། སངས་རྒྱས་ཀྱི་སྤྱན་དེ་ག་པར་ཡོད་ས་གོ་ང་མདུང་རེ་རེ་བཙུགས་བྱས་ནས་ད་རེས་སེམས་ཏོག་ཙམ་ལྷག་བསྡད་པས། སྐུ་རྩ་བ་ནས་ཤི་ཚར་གྱི་དེ་ཤི་ཚར་རོ། སྐུ་མ་ཤི་ཅིག་བསྡད་ཡོད་སྐབས་ཚང་མ་ཐམས་ཅད་ལ་སྨན་དེ་བཀོག་བཞག་ཡོད། དང་པོ་སྨན་དེ་བཀོག་དགོས་ཀྱི་ཁོ་རིག་གནས་གསར་བརྗེ་བྱེད་དུས་ཁོ་སངས་རྒྱས་ཀྱི་མིག་གཉིས་པོ་དེ་བཀོག་པ་ཡིན་ན་དེ་ནས་གསར་བརྗེ་བྱས་པ་ལ་བཞག་གི་འདུག་སྟེ། སྐུ་བས་ཤི་མ་ཐུབ་ནས་སྨན་དེ་བཀོག་ཁོག་ཐུབ། ཨ་དེ་འདྲ་བྱས་བཞག་ཀྱི་ད་སྡིག་པ་མང་པོ་ཡོང་གི་རེད་བ། ཨ་དེ་ཚོ་ཐམས་ཅད་དག་སོང་སོང་ཟེར་ནམ་བྱས། ཨ་ནི་50ཐམ་པ་དེ་བདུད་རྩི་སེར་པོ་ཡི་འབེབས་སྦྱང་བྱས་ནས་རྒྱལ་བའི་སྐུ་གསུང་ཐུགས་ཀྱི་ཨ་ནི་སངས་རྒྱས་ཀྱི་ཡོན་ཏན་ཚང་མ་ཐམས་ཅད་རང་ལ་བྱུང་ནས། རང་ལ་བྱུང་བྱས་ན་རང་ཉིད་སངས་རྒྱས་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་སོང་སོང་ཟེར་ནམ་བྱས། ཆོས་དཀོན་མཆོག་གསུམ་དང་དེ་སྐོར་ལ་ད་ག་ནང་བཞིན་བྱས་ནས་པུ་སྟི་དེ་ཚོ་ལ་ཨ་ནི་བདུད་རྩི་དཀར་པོ་གི། བདུད་རྩི་དཀར་པོ་གི་རྒྱུ་བོ་དེ་སྐོར་ལ་ཨ་ནི་ང་རང་ཚོ་དཔེ་ཆ། དཔེ་ཆ་ཡོད་རེད་བ། ད་དཔེ་ཆ་དེ་འདྲ་གི་ནི་ཐ་ན་ཆ་བཞག་གི་ཡིན་ན་ཚོང་རྒྱག་པ་དང་དཔེ་ཆ་ཕར་བཙོང་པ་དང་། ཚུར་ནང་གི་རྫུས་ཤིག་བཞག་པ་དང་དཔེ་ཆ་མགོ་ཡུ་གཏོགས་པ་དང་། དཔེ་ཆ་རེད་པ་དང་དཔེ་ཆ་མི་འདྲ་གཏོང་པ་དང་དཔེ་ཆ་ནི་ག་རེ་ཟ་ཅ་ལག་དང་མཉམ་དུ་གཟན་ནས་ཏོག་ཙམ་འཁོར་བ་དང་ལྷམ་ལ་སོགས་པ་དེ་ཚོའི་འོག་ཏུ་བཞག་དང་། དཔེ་ཆ་ལ་ནི་རྟགས་ཆེན་པོ་མ་བྱས་ཀྱི་དེ་ལ་མཆིལ་མ་ལ་སོགས་པ་ཚུར་བསྐུ་བ། དཔེར་ན་ང་རང་ཚོ་རྟ་རྒྱུག་དུས་སྐབས་ལ་ཧ་མ་ཡིན་ན་སུ་ཊར་དེ་འདྲ་གི་རྒྱག་ཅིག་དེ་འདྲ་བསྐུ་བ་རེད། ད་རེས་སུ་ཊར་དེ་འདྲ་བསྐུ་དགོས་མ་རེད་བ། དེ་འདྲ་བྱས་པ་དཔེ་ཆ་རྩེ་མོ་རྩེ་ས་བཟོས་པ། དེ་ཚོ་དྲངས་ཏེ་ཚང་མ་ཐམས་ཅད་ནི་དེ་འདྲ་དག་སོང་སོང་ཟེར་ནམ་གྱི་བསམ་བློ་བཏང་། ཡང་ཆོས་དཀོན་མཆོག་ལ་བརྟེན་པའི་ཡོན་ཏན་ཚང་མ་དང་བྱུང་སོང་སོང་ཟེར་ནམ་གྱི་50ཐམ་པ་བསགས། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་དགེ་འདུན་ལ་ད་ག་ནང་བཞིན་བྱས། ཨ་ནི་གཙོ་བོ་གཙོ་བོ་དེ་དགེ་འདུན་གྱི་ཡིད་བགྱིས་པ་ཟེར་དེ་འདྲ་ཡོད་རེད་བ། ད་དེ་ཚོ་དྲངས་ཏེ་གཞུག་གུ་དེ་བྱེད་དགོས་མི་འགྲོ། བདུད་རྩི་དཀར་པོ་ཡི་ཤས་ཆེ་བས། སྣ་ལྔ་འོད་ཟེར་དང་བཅས་པ་གང་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་། བླ་མའི་སྐུ་ལ་བསྡོགས་པ་གསུང་བཅག་པ་ཐུགས་དཀྲུགས་པ་མ་དད་ཉེས་དམིགས་བགྱིས་པ་ལ་སོགས་པ་མདོར་ན་བླ་མ་ལ་འབྲེལ་བའི་སྡིག་སྒྲིབ་ཐམས་ཅད་དུད་ཁུ་དང་བསང་ཁུ་སྣུམ་པ་ཆེས་ཐོས་པས་སངས་ཏེ་དག་པའི་མོས་པ་བྱས། དེ་ནས་གཉིས་པ་ཐུན་ཆོས་བགྱིས་པ་ནི་ངོ་བོ་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས་སྣུམ་པ་བདུད་རྩི་སེར་པོ་ཤས་ཆེ་བའི་སྣ་ལྔ་འོད་ཟེར་དང་བཅས་པ་བབས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ཚེ་དང་བསོད་ནམས་ལོ་ཏོག་གི་ཡོན་ཏན་སྤྱི་དང་ཁྱད་པར་དུ་ཡང་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་པར་གསུངས། དེ་བཞིན་དུ་སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་སྔགས་ལམ་གྱི་རྒྱུད་སྡེ་བཞིའི་ཡི་དམ་དང་མདོ་ལམ་གྱི་མཆོག་གི་སྤྲུལ་སྐུ་རྣམ་པ་བཅས་རྣམས་ལས་བདུད་རྩི་འབེབས་སྦྱང་བྱས། སངས་རྒྱས་ལ་བསྟོད་པའི་བཟླས་པ་ནི། དེ་བཞིན་གཤེགས་པའི་སྐུ་ལ་ཉི་ཟེར་གྱི་ཁྲ་འགྱེད་པ། སྐུ་ལ་ལེགས་ཉེས་ཀྱི་རྐྱེན་གདགས་པ། རྟགས་མར་འཇོག་པ། ཟངས་ཀྱི་འདུ་ཤེས་ཀྱི་མྱོང་ཚོར་བྱེད་པ། མཐུ་ལྡན་ཉི་ཟེར་ཤེས་པ་སོགས་ཡིན། དེ་ཡི་དང་པོ་ནི་ལྷན་སྐྱེས་ཀྱི་མདོག་འབྱུང་འཕངས་ཏེ་སྐུ་ལས་ཁྲག་བྱུང་བ་ལྟ་བུ་ཡིན་པས་རང་རིག་མི་འབྱུང་ཡང་གཞན་རྣམས་འབྱུང་སྟེ། ལེགས་ཉེས་ཀྱི་རྐྱེན་གདགས་པ་ནི། སྐུ་དགྲ་བཟང་ངན་ལ་སྐྱོན་གདགས་པ་སྟེ། སྔར་རྣལ་འབྱོར་པ་ཆེན་པོ་ཇོ་བོ་ལ་འཇམ་དབྱངས་ཀྱི་སྐུ་ཞིག་གཟིངས་སུ་ཕེབས་ནས། དེ་ལེགས་ཉེས་ཅི་འདྲ་ཞིག་ལེགས་ན་རུས་པ་འགའ་དགེ་བས་བགྱིས་པས་གསེར་ཞོ་བཞི་བགྱིས་ནས་ལེགས་པ་ལ་ཞུས་པས། ཇོ་བོའི་ཞལ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལ་མི་ལེགས་པ་མེད། ལྷ་བཟོས་ནི་འགྲན་གསུངས་པ་ལྟར་ལྷ་བཟོས་ལེགས་ཉེས་བརྗོད་པ་ལས་སྐུ་ལ་སྐྱོན་འདོགས་མི་རུང་། རྟགས་མ་འཇོག་པ་དང་མྱོང་ཚོར་བྱེད་པ་ཤིན་ཏུ་མང་བས་མཐོང་ཆོས་ལྟར་རེད། དེ་འདྲའི་ཤིན་ཏུ་མཛེས་དགོས། རྒྱས་པའི་སྐབས་རྟོགས་བརྗོད་མི་འཇིགས་པ་བཞི། མ་འདྲེས་པ་18སོགས་བདུད་རྩིའི་རྣམ་པ་འབབ་པའི་མོས་པ་ལས་གཞན་རྣམས་སྔར་དང་འདྲ་ཟེར་བ་དེ་བཞག་བཞག་ད་ཆ་སོང་། ང་ཚོ་སྐྱབས་འགྲོ་བྱེད་པ་དེ་ད། སྐྱབས་འགྲོ་ཟེར་དེ་ག་རེ་ཟེར་ན་ད་ག་དུས་ཡིན་ནའི་སྐྱབས་འགྲོ་བྱེད་དགོས་རེད་བ། ག་བ་འདོན་པ་སྐད་ཅིག་གཉིས་ཀྱི་མ་གཏོགས་མ་འདོན་ནས་སྔོན་ལ་སྐྱབས་འགྲོ་བྱེད་དགོས་རེད་བ། དེ་ཟ་སྐབས་འདི་ང་ཚོ་སྦྱོར་བའི་ཆོས་དྲུག་དང་འབྲེལ་བའི་སྐྱབས་འགྲོ། བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དེ་དེ་ཚིག་བཞི་པོ་དེ་སྐྱབས་འགྲོའི་ཚིག་བཞི་པོ་དེ་རེད། དེ་མིན་ཡིན་ཡང་གཞུང་གཞན་མ་དེ་འདྲ་ལ་ཡང་སྐྱབས་འགྲོ་དེ་ལས་རིང་ཟེར་ད་དེ་འདྲ་ཡོད་རེད་བ། འགའ་ཞིག་འགའ་ཞིག་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚིག་གཉིས་པོ་དེ་གང་རང་ནས་དེ་སྐྱབས་འགྲོ་བྱས། བདག་གིས་ཇི་ཙམ་བགྱིས་པའི་དེ་དང་འབྲེལ་ལ་འབད་ཅིང་སངས་རྒྱས་འགྲུབ་པར་ཤོག་ཟེར་སེམས་བསྐྱེད་བྱས་ནས་སྐྱབས་འགྲོ་དང་སེམས་བསྐྱེད་ཚིག་བཞི་གིས་གོ་ཆོད་པ་དེ་འདྲ་བྱེད་དགོས་རེད་བ། དེ་ཡིན་ཙང་གང་ལྟར་ཀྱང་སྐྱབས་འགྲོ་བྱེད་པ་དེ་ཟེར་ན་དམིགས་རྣམ་སྦྱོང་བ་དེ་ད་ལྟ་དེ་དང་གཅིག་པ་གཅིག་རྐྱང་ག་པ་ཡིན་ནའི་དེ་དང་གཅིག་པ་གཅིག་རྐྱང་རེད། བདུད་རྩི་འབེབས་སྦྱང་བྱེད་ཡས་དེ་ཡིན་ན་ལམ་རིམ་ཉམས་ལེན་དེ་སྔར་དང་འབྲེལ་བ་ཡིན་ཙང་བདུད་རྩི་འབེབས་སྦྱང་བྱེད། འཇམ་དཔལ་ཞལ་ལུང་ན་ཡིན་ན་བདུད་རྩི་འབེབས་སྦྱང་བྱེད་ཡས་དེ་ཡོད་མ་རེད། བདུད་རྩི་འབེབས་སྦྱང་བྱེད་ཡས་ཡོད་མ་རེད། གང་ལྟར་ཡང་ནི་སྐྱབས་འགྲོ་བྱེད་པའི་སྐབས་ལ་བདུད་རྩི་འབེབས་སྦྱོང་ད་ལྟ་དེ་ནང་བཞིན་བྱས་པ་ཡིན་ན་ནི་དཀར་པོ། དཔེར་ན་ཕྲེང་ང་ཕྲེང་སྐོར་གཅིག་ལ་ཆ་བཞག་པ་ཡིན་ན་ནི་50ཐམ་པ་བྱེད། དཀར་པོ་བྱེད་ཅེ་ན་སྦྱོང་བའི་མོས་པ་དེ་བྱེད། 50ཐམ་པ་དེ་ནི་རྒྱས་པའི་མོས་པ་དེ་བྱེད། གཅིག་ལ་ཞི་བའི་མོས་པ་དང་གཅིག་ལ་རྒྱས་པའི་མོས་པ་ཆགས་འགྲོ་གི་རེད་བ། ཨ་དེ་ད་མང་ཉུང་དེ་དེ་ལ་དཔེ་བཞག་རེད་མ་གཏོགས་ཡང་ཡིན་གཅིག་མིན་གཅིག་ཕྲེང་སྐོར་གཅིག་མ་གཏོགས་མ་བསགས་དགོས་མ་རེད། སྐྱབས་འགྲོ་འབུམ་བསགས་ཀྱི་དེ་འདྲ་ཡིན་ན་ནི་ཕྲེང་སྐོར་མང་པོ་བསགས་པ་ཡིན་ནའི་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཁོ་རང་རྐྱང་རྐྱང་བྱས་ནས་ནི། ལོང་ལོང་བར་དུ་སྟོང་ཕྲག་གཅིག་དང་ཁྲི་ཟིག་གཅིག་དེ་འདྲ་ག་ཚོད་བསགས་དགོས་བྱུང་བསགས། དེ་བདུད་རྩི་འབེབས་སྦྱོང་གཙང་མ་དང་བྱས་ཙང་ཟེར་ན་མར་ཕབ། འོག་མ་དེ་ལ་མར་ཕབ་ཨོ་ཏོ་བྱས་ཀྱི་ནི། ད་བླ་མ་ལ་བསྟོད་པ་དེ་འགྲིག་ཅིང་སངས་རྒྱས་ལ་བསྟོད་པ་དེ་ཨ་ནི་བདུད་རྩི་འབེབས་སྦྱོང་བྱས་པ་དེ་ཡིན་ཟེར་ན་ཞི་བ་དེ་ལ་སངས་རྒྱས་ཀྱི་སྐུ་ལ་སངས་རྒྱས་ཀྱི་སྐུ་ལ་བཟང་ངན་གྱི་དབྱེ་བ་འབྱེད་པ། སངས་རྒྱས་ཀྱི་སྐུ་ལ་དཔྱད་གདགས་པ། ནོར་གྱི་འདུ་ཤེས་བཞག་པ། སངས་རྒྱས་ཀྱི་སྐུ་གཏའ་མ་བཞག་པ། ཨོ་དེ་ཚོ་དྲངས་ཏེ། སངས་རྒྱས་ལ་བསྟོད་པའི་དེ་ནི་ན་བཟའ་ལ་སོགས་པ་དེ་འདྲ་བཟོ་ཡས་ཀྱི་དེ་ཚོ་རང་གིས་ཟད་པ་དང་། སྐུ་སྐོར་ལ་མགོ་ཡུ་གཏོང་བ་ལ་སོགས་པ་དང་སྐུ་བཅག་པ་དང་། ཨོ་དེ་འདྲ་དྲངས་ཏེ་ནི་སངས་རྒྱས་ལ་བསྟོད་པའི་སྡིག་པ། ད་ཡི་དམ་རྒྱུད་སྡེ་བཞི་པོ་དེ་ད་ལྟ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དེའི་སྐབས་སུ་བསམ་བློ་གཏོང་དགོས་ཡོད་ཙང་ནི་ཡི་དམ་ལ་བསྟོད་པའི་སྡིག་པ་ཚང་མ་ཐམས་ཅད་དེའི་སྐབས་སུ་བྱང་སོང་གསུངས་སོ་ནམ་བྱས། ཡང་བྱིན་རླབས་དེ་ད་ག་ནང་བཞིན་བདུད་རྩི་སེར་པོ་གི་རྣམ་པ་བྱས་ནས་བྱང་སོང་གསུངས་སོ་ནམ་བྱས། ད་ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་སྐབས་ལ་ཆོས་པོ་ཏི། རང་རང་གི་མདུན་ནས་རང་རང་གི་བདེ་སྐྱིད་ཕུན་སུམ་ཚོགས་པ་ལ་རང་རང་གིས་གསུངས་པའི་ལམ་གྱི་ཆོས་རྣམས་སུ་ཡོད་རེད་བ། འོ་དེ་ལ་དམིགས་བྱས་ནས་དེ་ལ་བདུད་རྩི་འབེབས་སྦྱོང་ཡང་ཐོག་མ་དཀར་པོ། དེ་ནས་སྦྱང་བའི་མོས་པ་དེ་བྱེད། སྦྱང་བའི་མོས་པ་དེ་བྱེད་དུས་སྐབས་ལ་ཆོས་ལ་བརྟེན་པའི་བདེན་རྫུན། ཆོས་ལ་བརྟེན་པ་ཟེར་དུས་ཆོས་སྒོམ་ལམ་གཉིས་པོ་དེ་ང་ཚོ་ལ་དངོས་སུ་མཐོང་རྒྱུ་དང་རིག་རྒྱུ་མེད་པ་ཡིན་ཙང་དེ་ལ་བརྟེན་པའི་བདེན་རྫུན་རང་ཡོང་གི་མ་རེད། ཡིན་ནའི་དེ་མཚོན་བྱེད་ཀྱི་ལམ་གྱི་ཆོས་དེ། ལམ་གྱི་ཆོས་དེ་ང་ཚོ་དུས་རྒྱུན་དུ་ལག་ལེན་བསྟར་དགོས་ཡིན་ཙང་དེ་ལ་བརྟེན་པའི་བདེན་རྫུན་མང་པོ་ཡོང་གི་རེད་བ། དཔེ་ཆ་ལ་དཔེར་ན་ང་ཚོ་གོ་ཞུ་མ་ཞུ་བྱས་པ་ཧ་མ་ནས་དེ་འདྲ་གསུངས་འདུག་བ། ཐ་ན་ཆ་བཞག་གི་ཡིན་ན་ང་ཚོ་དངུལ་ལ་ཡོད་མཁན་གྱི་དཔེ་ཆ་ག་རེ་ཟ་ཡི་གེ་ཡོད་རེད་བ། འོ་དེ་འདྲ་ཡན་ཆད་ཡིན་ན་མགོ་ཡུ་གཏོང་བ་དང་། དེ་ཕྱི་ཐག་གཏོང་ས་བྱེད་པ་ལ་སོགས་པ་དང་། ཧ་མ་ཡིན་ན་ང་ཚོ་རྒྱ་གར་ད་ཡོད་ཀྱི་མ་རེད། བོད་ལ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་འབོ་ལེ་རྒྱབ་པ་ཡིན་ཟེར་འབོ་ལེ་ཟེར་གྱི་རྒྱབ་ཀྱི་ཡོད་རེད་བ། འོ་དེ་འདྲ་བྱེད་པ་དང་། འོ་དེ་འདྲ་བྱེད་པ་དེ་ཡིན་ན་ཆོས་དཀོན་མཆོག་ལ་བརྟེན་པའི་བདེན་རྫུན་སྡིག་པ་དེ་འདྲ་བསགས་དགོས་རེད། མདོར་ན་ནི་རྒྱལ་བའི་གསུང་རབ་ག་འདྲ་ཅིག་ཡི་གེ་ག་འདྲ་ཅིག་ཡིན་ནའི་དེ་ཚང་མ་ཐམས་ཅད་ལ་མཐོང་ཆུང་དང་གཙང་བཙོག་བཙོག་ལ་སོགས་པ་ཚུལ་མི་བྱེད་པ། ག་རེ་ཟ་གཙང་སྦྲ་ཡག་པོ་ཅིག་བྱེད་ས་ནས་བཞག་པ། ཡང་ལམ་ཁ་ནང་བདུད་རྩི་གཏོང་ས་དང་མི་གཙང་བ་ས་ཆ་སྲུང་སྐྱོབ་རྣམས་དེ་འདྲ་ལ་ཡི་གེ་བཞག་བཞག་ཡིན་ནའི་ཡི་གེ་དེ་ཡར་བསྒྲུགས་བྱས་ནས་ས་གཙང་ས་ལ་ཡར་འཁྱེར་དགོས་པས། དེ་འདྲ་ཡིན་པ་རེད། དེ་འདྲ་མ་བྱས་པ་ཡིན་ན་ཆོས་ལ་བརྟེན་པའི་སྡིག་པ་ཟེར་གྱི་བྱུང་བ་རེད་བ། དེ་སྦྱང་བའི་མོས་པ་དེ་བྱས། ཨ་ནི་བདུད་རྩི་སེར་པོའི་རྣམ་པ་འགྱུར་བོ་བྱས་ནས་དེ་ནས་རྒྱས་པའི་མོས་པ་དེ་བྱས། ཆོས་དཀོན་མཆོག་ལ་བརྟེན་པའི་དེ་ནས་བྱིན་རླབས་ཐམས་ཅད་བྱང་སོང་གསུངས་སོ་ནམ་བྱས། ད་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་སྐབས་ལ་དགེ་འདུན་དེ་ལ་དེ་ནས་བྱང་ཆུབ་སེམས་དཔའ་བྱས། ད་ག་ནང་བཞིན་བྱས་ནས་ཉན་ཐོས་དང་རང་རྒྱལ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ལྔ་པོ་དེ་ལ་དམིགས་ནས་ཡང་དེ་ལྔ་པོ་དེ་ལ་བདུད་རྩི་འབེབས་སྦྱོང་སྦྱང་བའི་མོས་པ་དེ་བྱས། སྦྱང་བའི་མོས་པ་བྱེད་པའི་སྐབས་སུ་ཡང་ནི་ང་རང་ཚོ་ཆོས་སྐྱོང་སྲུང་མ་ཚོ་ཡིན་ན། དེ་ནས་དུས་སུ་གཏང་རག་གི་མཆོད་པ་ལ་སོགས་པ་དེ་ཚོ་མ་ཕེབས་པ། ཨ་ནི་མཁའ་འགྲོ་དཔའ་བོ་མཁའ་འགྲོ་ལ་སོགས་པ་དེ་ཚོ་གི་ཚོགས་འཁོར་ལ་སོགས་པ་ཆད་པ། ད་ག་ནང་བཞིན་བྱས་ནས་ཉན་ཐོས་དང་རང་རྒྱལ་དང་བྱང་ཆུབ་སེམས་དཔའ་ཚོ་ལ་བརྟེན་པའི་བདེན་རྫུན་དཔེར་ན་ག་རེ་བསྐོར་བ་བཏབ་པ་ལ་སོགས་པ་དང་ག་རེ་བྱུང་བ་ཡིན་ན་དེ་བྱས། ལྷག་པར་དུ་ཡང་ཨ་ནི་ང་རང་ཚོ་དོན་དམ་པའི་དགེ་འདུན་དཀོན་མཆོག་འཕགས་པའི་གང་ཟག་དེ་ནི་ང་རང་ཚོ་གྲིབ་ཆེན་པོ་ཞེ་དྲག་ཡོད་མ་རེད་བ། གྲིབ་ཆེན་པོ་མེད་ས་ཏོག་ཙམ་དྲག་གི་རེད་བ། ད་སོ་སོ་སྐྱེ་བོ་དགེ་འདུན་རང་དང་རང་མཉམ་གྱི་མཉམ་དུ་བསྡད་བསྡད་ཀྱི་དེ་ལ་བརྟེན་པའི་སྡིག་སྒྲིབ་དེ་ཡིན་ན་ཆེ་ཤོས་ཆེ་ཤོས་ཅིག་ཡོང་གི་རེད། དགེ་འདུན་གྱི་དབྱེན་འབྱེད་དེ་ང་ཚོ་འཕགས་པའི་གང་ཟག་ལ་དབྱེན་འབྱེད་ཐུབ་མ་རེད་བ། དབྱེན་འབྱེད་མི་ཐུབ་ན་སོ་སོ་སྐྱེ་བོ་དགེ་འདུན་ལ་དབྱེན་འབྱེད། དགེ་འདུན་དབྱེན་འབྱེད་པ་ཟེར་འདི་ག་རེ་རེད་ཟེར་ན་དགེ་འདུན་ཕྱོགས་གཉིས་བཟོས་པ་དེ་རེད་བ། ལྟ་བ་མི་མཐུན་པ་ཅིག་ནི་ཕྱོགས་གཉིས་བཟོས་པ་དེ། དེ་འདྲ་ཡིན་ཙང་ནི་དགེ་འདུན་དབྱེན་འབྱེད་པ་ཡིན་ན། རྣམ་སྨིན་གྱི་འབྲས་བུ་དེ་ལ་དམྱལ་བ་མནར་མེད་ནང་དུ་གཞན་མ་སྐྱེ་ས་ཁྱོན་ནས་ཡོད། དམྱལ་བ་མནར་མེད་ནང་སྐྱབས་འཇུག་འགྲོ་བ། ཨ་ནི་དཔེར་ན་དགེ་འདུན་གྱི་དབྱེན་བྱུང་ནས་ལུང་པ་གཅིག་ལ་དགེ་འདུན་གྱི་དབྱེན་བྱུང་ནས་དགེ་འདུན་གྱི་དབྱེན་དེ་མ་ཟློག་ཅིག་བར་དུ་ཨ་ནི་ས་ཆ་དེ་ན་ཡོད་པའི་འབུ་གཅིག་ས་འོག་གི་འབུ་གཅིག་ཤི་བ་ཡིན་ནའི་འབུ་དེ་ཤི་བྱས་ནས་ཨ་ནི་དམྱལ་བ་ནང་འགྲོ་དགོས་ཟེར། དམྱལ་བ་མནར་མེད་ནང་སྐྱེ་གི་རེད། འབུ་དེ་ཁོ་བྱེད་ཐབས་ག་གེ་ཡོད་མ་རེད། ཁོ་དགེ་འདུན་དབྱེན་བྱེད་དགེ་འདུན་ཁོ་རང་ཚོ་བྱེད་མི་འདུག་འབུ་དེ་ལ་བྱེད་ཐབས་ཡོད་མ་རེད། ཡིན་ནའི་འབུ་དེ་ཡང་སེམས་ཅན་ག་འདྲ་ཅིག་ཤི་བ་ཡིན་ན་ཤི་ཚད་ཚང་མ་ཐམས་ཅད་དམྱལ་བ་མནར་མེད་ནང་འགྲོ་གི་རེད་གསུངས་འདུག་བ། དེ་འགྲོ་དགོས་ཡ་དེ་ག་རེ་རེད་ཟེར་ན་ཁོ་དགེ་འདུན་གྱི་དབྱེན་བྱུང་ས་ས་ཆ་དེ་ནང་སྐྱེ་ཡས་དེ་ཁོ་རང་གི་ཧ་མ་གི་ལས་ངན་པ་ཅིག་བསགས་པ་ཡིན་ཙང་དེ་ལས་སྐྱེས་པ་རེད་བ། དེ་ལས་སྐྱེས་པ་ལ་དེ་ལ་བརྟེན་ནས་ཨ་ནི་ས་ཆ་དེ་ནང་དབྱེན་བྱུང་། དབྱེན་བྱུང་བ་ལ་བརྟེན་ནས་ཨ་ནི་སྡིག་པ་དེ་ཚང་མ་ཐམས་ཅད་ལ་མཉམ་དུ་བྱུང་བ་བྱས་ནས། ཁོ་ཤི་ནས་སྲོག་ཆགས་དཔེར་ན་སྦྲང་བུ་ཅིག་ཤི་བ་ཡིན་ན་ཡང་སྦྲང་བུ་དེ་དམྱལ་བ་མནར་མེད་ནང་འགྲོ་དགོས་ཟེར། དགེ་འདུན་གྱི་དབྱེན་བྱེད་པ་པོ་དེ་ཚོ་ད་བསྐལ་པ་ནས་བསྐལ་པའི་བར་དུ་དམྱལ་བ་མནར་མེད་ནང་ཡར་ཐར་ཡ་ཁྱོན་ནས་ཡོད་མ་རེད་པ། ད་ག་ནང་བཞིན་དགེ་འདུན་གྱི་ཞལ་དུ་འདུ་བའི་སྒོ་འཕྲོག་པ། དགེ་འདུན་གྱི་ཞལ་དུ་འདུ་བའི་སྒོ་འཕྲོག་པ་དེ་ཉེ་བའི་མཚམས་མེད་ཀྱི་ལས་རེད་པ། ད་མཚམས་མེད་ཀྱི་ལས་ཟེར་གྱི། ཉེ་བའི་མཚམས་མེད་ཀྱི་ལས་དེ་ཡིན་ཙང་ད་ནི་བར་མཚམས་མེད་པར་བྱས་ནས་དམྱལ་བ་མནར་མེད་ནང་སྐྱེ་ཡ། སངས་རྒྱས་དང་ཆོས་ལ་བརྟེན་པའི་ནི་སྡིག་སྒྲིབ་ཡིན་ན་བཤགས་ནས་ནི་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་ཡག་པོ་བྱས་པ་ཡིན་ན་དག་རྒྱུ་ཡོད་ཟེར། དགེ་འདུན་ལ་བརྟེན་པའི་སྒྲིབ་པ་དེ་ཡིན་ན་རྣམ་སྨིན་གྱི་འབྲས་བུ་ག་ཚོད་བཤགས་པ་ཡིན་ན་རྣམ་སྨིན་གྱི་འབྲས་བུ་ཕྲན་བུ་མ་མྱོང་བ་ལ་དག་ཡ་ཁྱོན་ནས་མེད་གསུངས་འདུག་བ། དག་ཡ་ཁྱོན་ནས་མེད། དེ་ཡིན་ཙང་དགེ་འདུན་ལ་དེ་ང་རང་ཚོ་དུས་དང་རྣམ་པ་ཐམས་ཅད་དུ་དགེ་འདུན་དང་མཉམ་དུ་ཤི་དགོས་ཡིན་ཙང་དེ་ལས་ཀྱི་ཉེན་ཁ་ལྗིད་ཤོས་ལྗིད་ཤོས་དེ་སོ་སོ་སྐྱེ་བོ་དགེ་འདུན་ཚོ་ལ་བས་ཉེན་ཁ་ལྗིད་པོ་སྐྱེ་དགོས། དཔེར་ན་རྒྱལ་བ་འབྲོམ་སྟོན་པ་དང་རྣལ་འབྱོར་པ་ཆེན་པོ་ལ་སོགས་པ་ལྷན་པ་སེར་པོ་གྱི་ལུང་པ་ན་གཡུག་བཞག་ཡིན་ནའི་ཡར་འགྲོས་ཀྱི་ནི་ས་གཙང་ས་ཅིག་ཧ་འགྲོ། དེ་ལྟ་བུ་ན་བཟའ་གོན་གྱི་དེ་ཡི་རྒྱུད་ལ་ཡོན་ཏན་སྣ་ཁ་གཅིག་མེད་པ་ལྟ་བ་ནི་ཡོང་བ་སྲིད་ཡི་མ་རེད། སྲིད་ཡི་མ་རེད་ཟེར་ནས་ནི་གྱེན་ལོག་ཞུས་ནས་ནི་ས་གཙང་ས་ལ་ཡར་སྐྱེས་དེ་འདྲ་ཡོང་གི་འདུག་ཨང་། ས་ང་ཚོ་དགེ་འདུན་གྱི་ཕྱོགས་རིས་བྱེད་ཀྱི་ནི་དཔེར་ན་ཁོ་ཡི་ཕྱོགས་དང་ང་ཡི་ཕྱོགས་ཟེར། དཔེར་ན་དགོན་པ་ཚོ་ལ་དཔེར་ན་དེ་འདྲ་བྱེད་ཀྱི་རོ། དགོན་པ་ཐག་རིང་པོ་དགོན་པ་ད་ག་ནང་བཞིན་གྲུབ་མཐའ་གི་ཕྱོགས་རིས། གྲུབ་མཐའ་གི་ཕྱོགས་རིས་བྱེད་ཀྱི་ནི་ཁོ་རྙིང་མ་བ་རེད། ང་དགེ་ལུགས་པ་རེད་ཟེར། ཁོ་དགེ་ལུགས་པ་རེད། ང་རྙིང་མ་བ་ཡིན་ཟེར་ནས་དེ་འདྲ་གི་ཕྱོགས་རིས་བྱེད་པ། དེ་འདྲ་བྱས་པ་ཡིན་ན་ནི་རིས་མེད་དགེ་འདུན་ཟེར་དེ་བརླག་ཚར་དགོས་པ། རིས་མེད་དགེ་འདུན། ང་ཚོ་སྐྱོན་བརྗོད་ཞུ་དུས་སྐབས་ལ་སྐྱོན་བརྗོད་ཟེར་ཟེར་ན་རིས་མེད་དགེ་འདུན་ཟེར་གྱི་ལབ་གི་འདུག་ཨང་། ལབ་ཙམ་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་རིས་མེད་དགེ་འདུན་བསྡད་ཡོད་མ་རེད། མགོ་དེ་ནི་ལ་དཔེར་ན་ང་རང་ཚོ་དཔེར་ན་སྐྱོན་བརྗོད་ཅིག་བཟོས་པ་ཡིན་ན་ནི་རིས་སུ་ཆད་པའི་དགེ་འདུན་ཁ་ཤས་ཀྱིས་རྒྱབ་དེ་ཡོད་གོ། དེ་རིས་མེད་ཟེར་དེ་ཁོ་ཞག་དང་ཞོར་ལ་འགྲོ་བཞག་མ་གཏོགས་ངོ་མ་དེ་སྨོན་ལམ་དུ་ཡོད་མ་རེད། ངོ་མ་སྨོན་ལམ་དུ་ཡོད་མ་རེད། ད་རིས་མེད་དགེ་འདུན་ངོ་མ་ཅིག་སྨོན་ལམ་ཅིག་རྒྱག་དགོས་ཡིན་ན་གོང་ལ་མི་ཁ་ཤས་ཀྱིས་ཡར་དབྱེ་བ་ཕྱེ་བྱས་ནས་དགོན་པ་ཁ་ཤས་ཀྱིས་རྒྱག་ཡ་དེ་དེ་མ་རྒྱག་པ་བྱས་ནས་རིས་མེད་དགེ་འདུན་ཟེར་མར་བཏང་རྐྱང་བྱས་པ་ཡིན་ན་དངོས་གནས་དྲང་གནས་རིས་མེད་དགེ་འདུན་ཆགས་ཀྱི་རེད་བ། དེ་ཡིན་ན་ཁ་ཤས་ཀྱིས་ཡར་འགྲོ་ཨ་ནི་གཞི་ནས་རིས་མེད་དགེ་འདུན། ཁ་ཤས་ཀྱིས་ཡར་འགྲོ་བྱས་ནས་དེ་མར་སེམས་ཅན་ཐམས་ཅད་ཟེར་རི་དྭགས་འགྲམ་གྱི་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། དེ་འདྲ། དེ་ནས་གྲུབ་མཐའ་གི་ཕྱོགས་རིས་བྱས་ནས་དབྱེ་བ་འབྱེད་པ་ཡིན་ནའི་འདྲ། ད་གྲུབ་མཐའ་ཁྱད་པར་ཡིན་ནའི་དགོན་པ་གདན་ས་ཕན་ཚུན། གདན་ས་ཕན་ཚུན་དང་དགོན་པ་ནང་ཕན་ཚུན་དང་དེ་འདྲ་གི་དབྱེ་བ་ཕྱོགས་རིས་བྱས་ནས་ནི་དབྱེ་བྱེད་པ་ཡིན་ནའི་གཅིག་པ་གཅིག་རྐྱང་རེད་བ། མང་ཉུང་ལ་མ་ལྟོས་པ། ད་དགེ་འདུན་དབྱེན་ཟེར་དེ་མི་དགུ་མི་བརྒྱད་བྱུང་ན་འགྲིག་གི་རེད་བ། མི་བརྒྱད། མི་བརྒྱད་བྱུང་ན་འགྲིག་གི་རེད་བ། འཁོར་ལོ་དབྱེན་དེ་ད་རེས་ཡིན་ང་རང་ཚོ་དུས་ཚོད་འོང་གི་ཡོང་མ་རེད་བ། འཁོར་ལོ་དབྱེན་དེ་ཡོང་གི་མ་རེད། ལས་ཀྱི་དབྱེན་དེ་ད་ལྟ་ཡི་གནས་སྐབས་སུ་ཡོང་རྒྱུ་ཡོད་པ་དེ་འདྲ་ཅིག་རེད་བ། ལས་ཀྱི་དབྱེན་དེ། དེ་ལས་ནི་བྱེད་པ་པོ། བྱེད་པ་པོ་དང་ཡུལ་གཉིས་པོ་དེ་བརྒྱད་བྱུང་སོང་ན་འགྲིག་གི་རེད་བ། བརྒྱད་ཀྱི་ནི་ཕྱོགས་རེ་ལ་བཞི་བཞི་ལོངས་སོང་ན། ཕྱོགས་གཉིས་ཆགས་ཚར་སོང་ན་ནི་དགེ་འདུན་དབྱེན་བྱུང་ཚར་བ། དབྱེན་བྱུང་ཚར་སོང་ན་དབྱེན་བྱེད་པ་པོ། མི་བརྒྱད་ཀ་བྱས་པ་ཡིན་ནའི་མི་བརྒྱད་པོ་དེ་ཤི་ནས་དམྱལ་བ་མནར་མེད་ནང་མ་གཏོགས་འགྲོ་ས་ཡོད་མ་རེད། ས་ཆ་དེ་ན་ཡོད་མཁན་གྱི་འབུ་སྲིན་ཅིག་ཤི་བ་ཡིན་ནའི་དམྱལ་བ་ནང་འགྲོ་གི་ཡོད་པ་རེད། ཞེ་དྲག་ཉེན་ཁ་ཆེན་པོ་ཞེ་དྲག་ཆགས། དེ་ཡིན་ཙང་དགེ་འདུན་ལ་ཕར་ཚུར་དཔེར་ན་མཐོང་ཆུང་མི་བྱེད་པ་དེ་ནི་གཅིག་གིས་གཅིག་ལ་དག་སྣང་སྦྱང་ཡ་དེ་གལ་ཆེན་པོ་ཡིན་པ་རེད། དགེ་སྦྱོར་བརྩི་ཡ་དེ། རང་གི་འོག་མ་དཔེར་ན་ང་རང་ཚོ་སྡོམ་པ་སྒྲུབ་དུས་སྐབས་ལ་དུས་ཚོད་ཟེར་མཁན་དེ་བཞག་དགོས་པ། དུས་ཚོད་བཞག་དགོས་ཡ་དེ་ག་རེ་རེད་ཟེར་ན། སྐྱེས་བུ་སྐྱེས་བུ་ཟེར་མཁན་ཅིག་དང་རྐང་པ་ཟེར་མཁན་ཅིག་བཞག་བྱས་ནས། ཨ་ནི་སུ་རུ་གང་ལ་ཨ་ནི་སྐྱེས་བུ་ཟེར། སྐྱེས་བུ་བཞི་པོ་དེ་ལ་རྐང་པ་ཟེར་ནས་དུས་སུ་ལབ་ཀྱི་རེད་བ། འོ་རེད། རྐང་པ་བཞི་ལ་སྐྱེས་བུ་ཟེར་གྱི་རེད་བ། རྐང་པ་བཞི་ལ། སུ་རུ་གང་རེ་རེ་ལ་ཨ་ནི་དེ་བྱས་བྱས་ནས་རྐང་པ་རེ་རེ་བརྩིས་བྱས་ནས་དེ་འདྲའི་མཚན་ལས་ནས་ཉི་མ་ནང་བཞག་ནས། གསང་སྟོན། གསང་སྟོན་གྱི་སློབ་དཔོན་དེ་གིས་ཨ་ནི་ཉི་མ་དེ་འདྲ་ཅིག་ནང་འགྲུབ་པ་ཡིན་ཟེར། དུས་ཚོད་དེ་འདྲ་ཅིག་ལ་སླེབས་བཞག་ཟེར་དུས་སྐབས་ལ་རྗེས་མ་དུས་ཚོད་དེ་རང་ལ་ནི་ལོ་དང་ཟླ་བ་དང་ཚེས་གྲངས་དང་གང་ག་ངེས་པ་བྱས་པ་ཡིན་ན་མི་གཉིས་མཉམ་དུ་ཐུག་ཚར་སོང་ན། ཁྱོད་རང་དུས་ཚོད་ག་འདྲ་ཅིག་ལ་རེད། ལོ་ག་འདྲ་ཅིག་ལ་རེད། ཟླ་བ་ག་འདྲ་ཅིག་ལ་རེད་ཟེར། ཁོ་གཉིས་སྐད་ཆ་བཤད་ཚར་སོང་ན་དགེ་སྦྱོར་ཅིག་ཆགས་ཚར་རེད། དགེ་སྦྱོར་ཆགས་ཚར་ཡིན་ཙང་ནི་རྒན་པ་དེ་ལ་འདས་པ་དེ་ཡིན་ཟེར་ན་རྒན་པ་དེ་གྲལ་མགོ་བསྡད། གཞོན་པ་དེ་གྲལ་གཞུང་ལ་བསྡད་དགོས་པ། དེ་འདྲ་རེད་པ། དེ་འདྲ་ཡིན་ཙང་ང་རང་ཚོ་གཞོན་པ་གཞོན་པ་ནང་བཞིན་རྒན་པ་རྒན་པ་ལ་བརྩི་འཇོག་བྱེད་ཡས་དེ་ཡིན་ན་ཞེ་དྲག་གལ་ཆེན་པོ་རེད། ཞེ་དྲག་གལ་ཆེན་པོ་རེད། སྔ་མ་སྤྱི་ཚོགས་རྙིང་པ་སྐོར་ཡིན་ན་ཁོ་རང་རང་བཞིན་གྱི་དགོན་པ་སོ་སོ་ལ་དེ་ཆགས་བྱས་ནས་བརྩི་འཇོག་ཞེ་དྲག་བྱས་ཡོང་བ། གཞོན་པ་ཚོ་གིས་རྒན་པ་ཚོ་ལ་ཞེ་དྲག་བརྩི་འཇོག་བྱས་ཡོང་། ད་རེས་དུས་ཚོད་ཁོ་རང་གིས་བརླག་བྱས་ནས་རྙིང་པ། རྙིང་པ་སྔ་མ་གྲྭ་ས་ཆེན་པོ་ནས་བགྲེས་མྱོང་མཁན་དེ་འདྲ་ས་ཤེས་ཀྱི་རེད་དེ། སྐབས་འགའ་ཞིག་ལ་ནི། གྲྭ་པ་དགེ་བཤེས་བརྩི་རྒྱུ་ཕར་དེ་བཞག་བྱས་ནས་གྲྭ་པ་བྱེད་ཀྱི་ཁོ་རང་རང་རག་གོ་མི་དགོས། དུས་སྐབས་འགའ་ཤས་ཅིག་ལ་ང་ཚོ་རྒྱ་གར་ནང་ཡིན་ནའི་འདྲ། བོད་ནང་ཡིན་ནའི་འདྲ། ལོ་མང་པོ་ཅིག་བར་དུ་གྲྭ་པ་བྱེད་ཀྱི་ཙམ་ཡང་རག་གོ་མ་རེད། དེ་མ་རག་ཡིན་ཙང་གྲྭ་པ་དགེ་བཤེས་བྱེད་ཀྱི་ཟེར་ད་ནི་ཕར་སྤང་རྒྱུ་ག་གེ་ཡོད་མ་རེད་བ། དེ་འདྲ་བརླག་རེད་བ། ད་ད་རེས་སུ་ཡང་མང་པོ་བྱུང་ཚར་དུས་ཨ་ནི་དགེ་བཤེས་བརྩི་ཡ་ལ་སོགས་པ་ཚོ་བྱས་པ་ཡིན་ན་གཞོན་པ་ཡིས་རྒན་པ་ལ་ཨ་ནི་བརྩི་འཇོག་བྱས། དེ་འདྲ་བྱས་པ་ཡིན་ན་རང་ཉིད་ཡང་ཚོགས་ཞེ་དྲག་བསགས་ཀྱི་རེད་བ། ནང་ཕན་ཚུན་འདྲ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 ་ཡིན་པ་ཡིན་ནའི། ང་མ་དེ་སྐོར་ལ་དེ་ལ་ཚིག་དང་ལྡན་པ་ཟེར་ནས་དེ་འདྲ་ཞེ་ས་བྱས་ནས་མ་གཏོགས་མཐོང་ཆུང་བྱས་ནས་ང་རང་ཚོ་སྐད་ཟེར་དེ་འདྲ་ལབ་དགོས་རེད་བ། དེ་འདྲ་ལབ་པ་ཡིན་ན་སོ་སོ་ལ་ཉེས་པ་ཆེན་པོ་ཞེ་དྲག་ཡོང་གི་ཡིན་པ་རེད། རྒན་པ་རྒན་པ་ཚོ་གིས་གཤམ་ལ་རང་གི་འོག་ལ་ཡོད་མཁན་ཡི་ད་ནི་གསར་པ་ཚོ། གཞོན་པ་གཞོན་པ་ཚོ་ལ་ནི་ཅུང་མཁས་པ་བྱེད་ཡས་དང་། སྙིང་བརྩེ་ཆེན་པོའི་སྒོ་ནས། སྙིང་བརྩེ་ཆེན་པོའི་སྒོ་ནས་རང་གི་དཔེར་ན་ནི་རང་དང་རང་མཉམ་ཡིན་པ་དང་། རང་ལས་རྒན་པ་དང་རང་ལས་གཞོན་པ་ལ་སོགས་པ་དེ་ཚོ་ལ་ནི་ཕ་མ་གི་འདུ་ཤེས་དང་། དེ་ནས་སྤུན་ཀྱག་གི་འདུ་ཤེས་བཞག་དགོས་པ་དང་། དེ་འདྲ་མང་པོ་ཅིག་གསུངས་ཡོད་རེད་བ། དེ་འདྲའི་འདུ་ཤེས་བཞག་པ་ཡིན་ན་དེ་ནས་དགེ་འདུན་ནང་ཕན་ཚུན་མཐུན་རུ་འགྲོ་བྱས་ནས། གཅིག་གིས་གཅིག་ལ་དག་སྣང་སྦྱངས་པ་ཡིན་ན། ཕ་ཡི་དག་སྣང་སྦྱངས། ཚུར་ཡི་དག་སྣང་སྦྱངས་པ་ཡིན་ན། རང་གི་ཚོགས་བསགས་སྒྲིབ་སྦྱང་དེ་ཞར་དང་ཞོར་ལ་དེ་བྱུང་། ཞར་དང་ཞོར་ལ་བྱུང་། ཨ་ནི་ནང་ལོགས་ཡི་མཐུན་པོ་ཞེ་དྲག་ཡོད་ཙང་འཇིག་རྟེན་གྱི་བྱ་བ་ཚང་མ་ཐམས་ཅད་དེར་གྲུབ། དགེ་འདུན་མཐུན་པ་བདེ་བ་དེ་ཟེར་ཏེ་དེ་དངོས་གནས་དྲང་གནས་དེ་ཡོང་། དགེ་འདུན་མཐུན་པ་བདེ་བ་བྱུང་བ་ལ་དེ་ནི་ཐོས་པ་རྣམས་ཀྱི་དཀའ་ཐུབ་བདེ་ཟེར་ཡིན་དུས། ཨ་ནི་དཀའ་ཐུབ་གོང་ནས་གོང་འཕེལ་དུ་འགྲོ་བྱས་ནས། དགེ་བ་དེ་རླབས་པོ་ཆེ་བསགས་བྱས་ནས། དགེ་བ་རླབས་པོ་ཆེ་བསགས་བྱས་ནས་ནི་རང་གཅིག་པུ་བྱས་བྱས་ནས་བྲག་ཕུག་ནང་ལོ་མང་པོ་དཀའ་ལས་བརྒྱབ་པ་རེད་དེ། དགེ་འདུན་དང་མཉམ་ཟ་མཉམ་འཐུང་བྱས་ནས་བྱས་པ་ཡིན་ན། ཞར་དང་ཞོར་ལ་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་སོགས་མང་ཐག་ཆོད་ཅིག་ཡོང་གི་རེད་བ། མང་ཐག་ཆོད་ཅིག་དེ་ག་རེ་རེད་ཟེར་ན། གཞན་གྱི་མཐུ། གཞན་གྱི་མཐུ་ལ་བརྟེན་ནས་རང་ཉིད་བས་གོང་ནས་གོང་འཕེལ་དུ་འགྲོ་ཡ། རང་མ་གཏོགས་པའི་དགེ་འདུན་ཚང་མ་ཐམས་ཅད་རང་གི་སྐྱབས་སུ་འགྲོ་ཡས་ཀྱི་ཞིང་ལྟ་བུ་ཅིག་ལ་བཞག་སྟེ། ཞིང་ལྟ་བུ་ཅིག་ལ་བཞག་པ་ཡིན་ན། གཞན་གྱི་མཐུ་ལ་བརྟེན་ནས་རང་གི་ཉི་མ་རེ་རེ་མ་འདས་པ་བྱས་ནས་གོང་ནས་གོང་འཕེལ་དུ་འགྲོ་ཡ། རང་གཅིག་པུ་བྱས་ནས་ཅིག་ལ་བསྡད་པ་ཡིན་ན་བསམ་བློ་རང་ད་ཡག་པོ་ཞེ་དྲག་ཡོང་གི་རེད། མི་དང་མ་འདྲིས་པ་ཡིན་ཙང་ཁོང་ཁྲོ་ལངས་ཡས་ལངས་མཁན་ཞེ་དྲག་མེད་པ་བྱས། རང་ལ་དེ་ནས་ཁོང་ཁྲོ་ལངས་མཁན་ཞེ་དྲག་མེད་པ་ཡིན་ཙང་ཁོང་ཁྲོ་ཞེ་དྲག་ཡོང་མ་རེད། སེམས་ནང་མ་དྲན་དགུ་དྲན་ཞེ་དྲག་ཡོང་གི་མ་རེད་དེ། ཡིན་ན་ཡང་དགེ་འདུན་དང་མཉམ་དུ་བསྡད་པ་དང་སོ་སོ་གཅིག་པུ་བསྡད་པ་དེ་ཚོགས་བསགས་ཀྱི་ཞིང་དེ་དགེ་འདུན་དང་མཉམ་དུ་བསྡད་པ་དེ་གཉིས་ལས་ལྷག་ཅིག་དང་། ཉི་མ་རེ་རེ་ནས་གོང་ནས་གོང་འཕེལ་དུ་འགྲོ་ཡ་དེ་འདྲ་ཡོང་གི་རེད། ད་དགེ་འདུན་དང་མཉམ་དུ་བཤད་བྱས་ནས་ཡག་པོ་མ་བྱས་པ་བྱས་ཆོས་དང་ང་ཟེར་ར་མི་ད། ཁོ་ཅི་ཅི་ཅི་བྱེད་དགོས་རེད། གཉིས་གཉིས་གཉིས་བྱེད་དགོས་རེད་ཟེར་མི་ལ་དཔེ་བརྡར་ཤ་གཏོང་བྱས་ནས་ཏོག་ཙམ་བསྡད་བསྡད་པ་ཡིན་ན། ནི་མི་རེ་རེ་ལ་སྐྱོན་རེ་རེ་མ་མཐོང་བ་དེ་རྩ་བ་ནས་སྲིད་ཀྱི་མ་རེད་པ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ནང་བྱོན་དུས་སྐབས་ལ་སེམས་ཅན་ཐམས་ཅད་ཀྱི་སེམས་མགུ་མི་ཐུབ་རེད། ཨ་ནི་སོ་སོ་སྐྱེ་བོ་ཐ་མལ་པའི་སེམས་ཅན་ཐམས་ཅད་ཀྱི་སེམས་མགུ་རྒྱུ་ཕར་དེ་བཞག་ནས་རང་གི་སྤུན་ཀྱག་ནང་ཕན་ཚུན་སེམས་མགུ་ཐུབ་ཀྱི་མི་འདུག་ཕ་མ་དང་སྤུན་ཀྱག་བར་ལ་རྒྱག་འགྲོ་ཤོར་བ་དེ་འདྲ་ཡོང་གི་འདུག་བ། ཡོང་གི་འདུག་དེ་དགེ་འདུན་ནང་ཕན་ཚུན་བས་བརྩི་འཇོག་བྱེད་ཀྱི། སྒྲིག་ཁྲིམས་དགེ་འདུན་སྒྲིག་འོག་ལས་སངས་རྒྱས་ཟེར་ཏེ་སྒྲིག་ཁྲིམས་དེ་གིས་བསྐྱངས་ཀྱི། སྒྲིག་ཁྲིམས་བསྐྱངས། སྒྲིག་ཁྲིམས་ལ་བརྩི་སྲུང་ཆེན་པོ་ཞེ་དྲག་བྱས་པ་ཡིན་ན་ད་ག་རང་ཚོགས་བསགས་སྒྲིབ་སྦྱང་དེ་བྱེད་དགོས། སྒྲིག་ཁྲིམས་སྡོམ་མཁན་དེ་ཚོ་ལས་སྣེ་དེ་ཚོས་བསྡམས་པ་དེ་རང་ལ་ཕན་པའི་ཆེད་དུ་བསྡམས་པ་རེད་བསམ་ས་འདྲ་ཅིག་བྱས། རང་གིས་དེ་དག་ལ་བརྩི་འཇོག་བྱས་ནས་ང་རང་རང་གི་ཁུར་དུ་མི་འགྲོ་བར་རྒྱན་དུ་འགྲོ་བ་ཅིག་གྲྭ་ས་གི་དགོན་པ་གི་སྒྲིག་ལམ་དེ་ཡིན་ན་ང་རང་རྒྱན་ལ་བྱེད་ཀྱི་ཡིན་བསམ་ས་འདྲ་བྱས་པ་ཡིན་ན་ཚོགས་བསགས་སྒྲིབ་སྦྱང་དཔེ་དཔག་ཏུ་མེད་པ་མང་པོ་ཡོང་གི་རེད། སོ་སོ་སྤྱོད་སྒོ་ཡི་བསྡད་བསྡད་ནས་དཔེ་སྐྱབས་འགྲོ་སྟོང་ཕྲག་མང་པོ་བསགས་པ་ལས་ཀྱང་དེ་ཕན་ཡོན་ཆེ་གི་རེད། དེ་ཕན་ཡོན་ཆེ་བ་དེ་དཔེ་ཤོད་མི་དགོས་པ་ཞིག་རེད། མི་མང་པོ་ཅིག་ལ་བལྟས་པས་ཚོགས་བསགས་སྒྲིབ་སྦྱང་མང་པོ་ཅིག་ཡོང་གི་རེད། དེ་མ་བྱས་སྡིག་པ་བསགས་པ་དེ་ཡང་སྡིག་པ་དེ་ལས་བསགས་ཆེ་ཆུང་ནི་ཡོད་མ་རེད། མི་རེ་རེ་ལ་མིང་འདོགས་རེ་རེ་བཏགས། དཔེར་ན་གྲྭ་པ་ཡིན་ན་ཨ་མ་ཁྱེད་ཚོ་ཡིན་ན་མིང་འདོགས་བཏགས་མཁན་ཞིག་ཡོང་ཨ། དེ་པ་ད་ཡོད་དུས་ཁམས་མ་རེད་དེ། ཁོ་གཅིག་གཅིག་དྲག་གི་འདུག་གཉིས་གཉིས་དྲག་གི་འདུག་ཟེར་ནས་ཆུང་ཆུང་སྒོ་ནས་མིང་འདོགས་རེ་རེ་རེ་བཏགས་ཀྱི་མི་ལ། མི་ལ་སྤྲེའུ་ཟེར་མཁན་དེ་འདྲ་མིང་བཏགས་ཀྱི་དེ་འདྲ་ཡོད་རེད་བ། མི་ལ་ཁྱི་ཟེར་མཁན་འདྲ་མི་འདུག་སྤྲེའུ་ཟེར་མཁན་འདྲ་མི་དེ་འདྲ་མིང་བཏགས་ཀྱི་ཡོད་རེད་བ། དེ་ཤེད་བུ་གསལ་རྒྱལ་གྱི། ཤེད་བུ་གསལ་རྒྱལ་གྱི་ནི། སྔ་མ་སངས་རྒྱས་འོད་སྲུང་གི་དུས་ལ་ཤེད་བུ་གསལ་རྒྱལ་ཟེར་མཁན་བྱུང་ཡིན་པ་རེད། ཤེད་བུ་གསལ་རྒྱལ་ཟེར་མཁན་བྱུང་ནས་ཁོ། ཕྱི་རོལ་པའི་རིག་བྱེད་ལ་སོགས་པ་རྩོད་ཀློག་བྱས་ནས་མཁས་པ་ཆེན་པོ་ཞེ་དྲག་ཞིག་ཆགས་ནས། དགོན་པ་ག་བ་ག་ས་རྩོད་པ་བྱེད་ཁ་དུ་དེ་ཁོ་བརླག་མཁན་གྱི་ཁྱོན་ནས་མེད་བྱས། ཁོ་བརླག་མཁན་གྱི་ཁྱོན་ནས་མེད་བྱས་ཡ། ཁོ་ནི་ཞེ་དྲག་པའི་མཁས་པ་ཆེན་པོ་ཆགས། སྐད་གྲགས་ཆེ་རུ་ཆེ་རུ་ད་ཨ་མ་དེ་ཞེ་དྲག་དགའ་གི་མི་འདྲ་གི་མ། ཨ་མ་ཞེ་དྲག་དགའ་ནས་ད་ང་མཁས་པ་ཆེན་པོ་ཞེ་དྲག་ཆགས་ཤག་གང་ག་ཕྱོགས་ལས་རྣམ་པར་རྒྱལ་ཤག་ཟེར་ཏེ་སངས་རྒྱས་འོད་སྲུང་གི་གཙུག་ལག་ཁང་གི་དགེ་འདུན་མང་པོ་ཅིག་ཡོད། དེ་ལས་རྣམ་པར་རྒྱལ་ཐུབ་སོང་ཟེར། དེ་རྣམ་པར་རྒྱལ་གི་མ་རེད། དེ་ཚོ་བརླག་གི་མ་རེད་ཟེར། དེ་རྣམ་པར་མ་རྒྱལ་ན་ཁྱེད་རང་ཕྱོགས་ལས་རྣམ་པར་རྒྱལ་ཡོད་མ་རེད། དེ་ཚོ་ཡོད་ནས་ཁྱེད་རང་བཏུལ་ཐུབ་པ་དགོས་རེད་ཟེར་རྩོད་པ་རྩོད་ཀྱི། འདི་བཏང་བ་ཡིན་པ་རེད། ཨ་མ་གིས་དེ་ནས་ངན་སློང་བྱེད་ཀྱི་ནས་དེ་བཏང་རེད། དེ་བཏང་དུས་ཁོ་ལ་ཁོ་ཚོ་ལ་རྩོད་པ་བརྗོད་དུས་ཁྱོད་བརླག་གི་ཡོད་མ་རེད། སངས་རྒྱས་འོད་སྲུང་གི་དགེ་སློང་དེ་ཚོ་མཁས་པ་ཞེ་དྲག་ཡིན་ཙང་བརླག་མ་ཁྱེར་བྱས། ཚུར་ཡོང་ནས་ཨ་མ་དང་ལབ་བྱས་ནས་ད་ང་དེ་ཁྱོད་བརླག་ཁྱེར་མི་འདུག་ཟེར་དུས་ཁོ་ལ་དེ་འདྲ་མ་བྱེད། ཁྱོད་རང་ཚོས་གཡོ་སྒྱུ་བྱེད་ཀྱི་ནས་ཁོ་ཚོའི་གྲངས་ནས་ཡར་ཞུས་ཤོག་ཁོ་ཚོའི་ཆོས་དེ་ཁྱེད་རང་གིས་ཤེས་ཀྱི་རེད། ཤེས་ཚར་ཟེར་ན་དེ་ནས་ཁོ་ཚོས་རྩོད་པ་རྒྱག་ཆོག་གི་རེད། གཡོ་སྒྱུ་བྱེད་ཀྱི་ནས་ཁོ་ཚོའི་གྲངས་ནས་ཡར་ཞུས་ནས། ང་ཚོ་ག་རེ་ཟ། མུ་སྟེགས་པའི་ཞུགས་པ་ཟེར་དེ་འདུལ་བ་བར་ཆད་ནང་ལ་ཟླ་བ་གཉིས་ཀྱི་བར་དུ་བརྟག་དཔྱད་བྱས་ནས་མ་གཏོགས་ལམ་སང་མུ་སྟེགས་པ་རབ་ཏུ་བྱུང་ཆོག་གི་མ་རེད་ཟེར་གྱི། ཅི་ཡོད་རེད་བ། བར་ཆད་ནང་ཅི་ཡོད་རེད་བ། འོ་དེ་ཚོ་གཅིག་པ་ཅིག་བརྟག་དཔྱད་མ་བྱས་ཀྱི་དེ་ནས་ཡར་འཛུལ་བཅུག་པ་ཡིན་ན་འོ་དེ་འདྲ་གྲངས་སུ་འཛུལ་འགྲོ། ཁོ་བརྟག་དཔྱད་བྱེད་ཁ་ཡོང་བ་རེད་མ་གཏོགས་ངོ་མ་བྱས་ནས་ཆོས་སློབ་ཁ་ཡོང་བ་མ་རེད། ཕ་མ་ང་རང་ཚོ་སྤྱི་ཚོགས་རྙིང་པ་སྐོར་ལ་བོད་ལ་ཡིན་ནའི་བསུ་བ་དེ་འདྲ་ཞེ་དྲག་ཡོང་བྱས་ནས། འབྲས་སྤུངས་དང་སེ་ར་དེ་ཚོ་ལ་ཡར་འཛུལ་ནས་གྲྭ་པ་བྱས་ནས་ཉི་མ་སྐྱིད་པ་ཆགས་ཀྱི་དེ་འདྲ་ཞེ་དྲག་བྱུང་བ་རེད། དེ་ཚོ་རང་ད་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་བ་རེད་མ་གཏོགས་གནོད་ག་གེ་བྱེད་ཡང་། ཉི་མ་ཆོས་ལ་སྦྱངས་ཆོས་ལ་སྦྱངས་ནས་ཆོས་མཐོ་པོ་ཅིག་ལ་ཆགས་ཚར་ཏེ་ཁོ་རང་བློ་འགྱུར་བྱས་ནས་བློ་གི་ཕྱོགས་ཡོངས་སུ་རྫོགས་པ་གང་ཆོས་ལ་འགྲོ་བསྡད་ཀྱི། ཨོ་དེ་འདྲ་ད་ལྟ་བསྡད་ཡོད་རེད། དེ་འདྲ་ཡོད་རེད། ཐ་མ་ངོ་མ་བྱེད་ཀྱི་ཡིན་ན་ཨ་ནི་སོལ་བ་ལས་བཏང་པ་རེད་དེ། རྗེས་མ་ཁོ་རང་པས་ཆོས་ལ་སྦྱངས་ཏེ་ཁོ་ལ་ཆོས་ཀྱི་བློ་བསྒྱུར་བྱས་ནས། སེམས་དེ་ནི་ཆོས་ཀྱི་ཕྱོགས་སུ་ཕར་འགྲོ་བསྡད་ཀྱི། དད་པའི་ཕྱོགས་སུ་ཕར་འགྲོ་གི། འདི་འདྲ་བྱུང་ཡོད་རེད། བྱས་ཙང་ད་ལྟ་ཕྱི་ལྟར་ནི་མ་བྱས་བྱས་དགེ་ཕྲུག་ཅིག་བྱུང་ད་ག་ལམ་སང་ད་དགའ་ཐག་ཆོད་བྱས་ནས་ལམ་སང་གྲྭ་པ་བྱས་དེ་ཚོ་འགྲིག་གི་མེད་འདྲ་འདུག་ཨ། འགའ་ཤས་ཀྱིས་རེད་ཚར་དེ་ཁོ་ཡག་པོ་བྱེད་འགྲོ་ཡོད། ཡག་པོ་མ་བྱས་ཧ་མི་གོ། དཀའ་ལས་རྒྱག་ཚེ་གང་ལྡོག་ཕྱོགས་བྱེད། ཁོ་གིས་བྱ་བ་མ་ཡིན་པ་རྐྱང་རྐྱང་བྱས་པ་ཡིན་ན་རང་ཉིད་དཀའ་ལས་ཁག་པོ་ལྡོག་ཕྱོགས། ཉི་མ་ཁོ་ལ་ཕན་ཐོགས་མེད་པ་རང་ལ་ཕན་ཐོགས་མེད་པ་དེ་འདྲ་ཡོང་གི་ཡིན་པ་རེད། དེ་ལྟར་ཤེའུ་སེར་སྐྱ་ཟེར་དེ་འོད་སྲུང་གི་དགེ་འདུན་དེ་ཚོ་ཡར་ཞུས་ནས་ཨ་ནི་སློབ་པ་སློབ་གཉེར་བྱས་ཏེ་མཁས་པ་ཆེན་པོ་ཞེ་དྲག་ཆགས་སོང་། མཁས་པ་ཆེན་པོ་ཞེ་དྲག་ཆགས་བྱས་ནས་རྩོད་པ་རྩོད་དུས་ཁོ་ལ་ད་ལྟ་གླགས་འཁེལ་མེད། འོད་སྲུང་གི་དགེ་འདུན་དེ་ཚོ་ག་རེ་རེད་ཟེར་ན་ཀློག་པ་ཐོས་བསམ་ཙམ་མ་ཡིན་པ། ཨ་ནི་སྤོང་བ་བསམ་གཏན་གྱི་ཉམས་ལེན་ལ་སོགས་པ་དེ་ཚོ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ཙང་ནང་གི་རྟོགས་པ་དེ་ཁྱོན་ནས་སླེབས་ཀྱི་མ་རེད་པ། ཁོ་གཡོ་ཟོལ་བྱས་ནས་དཔེ་ཆ་ཀློག་རེད་མ་གཏོགས། དད་པ་བྱས་བྱས་ནས་ཉམས་ལེན་བྱས་ནས་དཔེ་ཆ་མ་ཀློག་ཡིན་ཙང་། དཔེ་ཆ་ཀློག་པ་དེ་ཁ་ཕྱི་བལྟས་ཅིག་ལ་འགྲོ། ཁ་ནང་ལ་མ་བལྟས་ཀྱི་ཁ་ཕྱི་བལྟས་ཅིག་ལ་འགྲོ་བ་ཡིན་ཙང་ཤེས་བྱ་ཡི་གནས་ལ་མཁས་པ་མ་གཏོགས་ནང་གི་ཡོན་ཏན་གང་ཡང་སྐྱེ་ཡས་མ་རེད་པ། དེ་མེད་པ་ཡིན་ཙང་རྩོད་པ་རྩོད་པའི་གླགས་མ་འཁེལ་བ་རེད། གླགས་མ་འཁེལ་ཙང་ཨ་མ་དང་ལོ་ཆུང་ད་དེ་ཚོས་གཡོ་སྒྱུ་བྱས་པ་ཡིན་ན་ཡང་ནི་ང་ཁོ་ཚོ་གི་དཔེ་ཆ་གང་ག་ཀློག་པ་ཡིན་ཙང་གླགས་འཁེལ་ཡ་མི་འདུག་ང་འགྲོ་གི་མེད་ཟེར་ཏེ་ཨ་མ་ཡིས་ནི་ཨུ་ཚུགས་བརྗོད་དེ། གལ་སྲིད་ཁྱོད་རང་ནི་རྩོད་པ་གླགས་འཁེལ་མི་འདུག་ན་ཁོ་ཚོ་ལ་ཚིག་ངན་སྨྲས་ཤོག་ཚིག་ངན་པ་ཟེར་ན་ཁ་རྡུང་གཏོང་ནས་ང་རང་ཚོ་རྩོད་པ་བྱེད་དུས་ཁོ་ལ་གཅིག་གཅིག་ལ་ཁ་རྡུང་གཏོང་ཡོང་། ཁ་རྡུང་དེ་ཞེ་དྲག་རང་གཏོང་མི་ཉན་པ་འདྲ་འདུག་མ། རྩོད་པ་རྩོད་དེ་ང་རྒྱལ་ཞེ་དྲག་ལངས་དུས་ཁོ་ལ་ཁ་རྡུང་གཏོང་གི་དེ་འདྲ་ཡོང་བ་དེ་ཞེ་དྲག་རང་མ་གཏོང་ན་ཡག་ཡོད་རེད། དེ་ལ་ཁོ་ཚོ་ལ་ཚིག་ངན་སྨྲས་ཤོག་ཚིག་ངན་སྨྲས་པ་ཡིན་ན་ཁོ་ཚོས་ནི་ཁ་མ་གྲགས་ཀྱི་བསྡད་ཀྱི་རེད། ཁ་མ་གྲགས་ཀྱི་བསྡད་སོང་ན་ནི་མི་ནི་ལྟད་མོ་ལྟ་མཁན་དེ་ཚོ་ཡིས་ད་རེས་རྩོད་པ་དེ་ཤེའུ་སེར་སྐྱ་དེ་རྒྱལ་སོང་ཟེར་ནས་ལབ་ཀྱི་རེད། ཨ་ནི་ཁྱོད་རང་ཕྱོགས་ལས་རྣམ་པར་རྒྱལ་བྱུང་ཟེར་ཨ་མ་དེར་བས་མ་དྲན་དགུ་དེ་ཚ་པོ་ཞིག་འདྲ་འདུག་བ་ཏོག་ཙམ་གཏོང་བ་རེད། ཏོག་ཙམ་གཏོང་བྱས་ནས་ཨ་ནི་ཁོ་རྩོད་པ་རྩོད་དེ་གླགས་མ་འཁེལ་ཏེ་ཨ་ནི་དགེ་འདུན་དེ་ཚོ་ལ་བས་ཚིག་ངན་སྨྲས་བྱས་ནས་གླང་པོ་མགོ་ཅན་ཁྱོད་ཀྱིས་ཆོས་དང་ཆོས་མ་ཡིན་པ་ཅི་ཤེས་ཟེར་ནམ། སེང་གེ་མགོ་ཅན་ཟེར་འབྲུག་གི་མགོ་ཅན་ཟེར་ནམ་དུ་མགོ་བོ་མི་འདྲ་18། མགོ་བོ་མི་འདྲ་18་དེ་འདྲ་ངན་སྨྲས་བྱས་ནས་སྨྲས་ཏེ་ཁོ་ལ་དགེ་འདུན་དེ་ཚོ་སྙིང་རྗེ་སྐྱེས་ནས་ད་ཁོ་ཞིང་ཁྱད་པར་ཅན་ལ་ཚིག་ངན་པ་ད་ག་འདྲ་མི་བྱེད་སྐོར་བཏབ་སོང་། ཁོ་ད་སྡིག་པ་ཆེན་པོ་ཞེ་པོ་ཅིག་བསགས་ནས་ཕྱི་མ་ད་ངན་སོང་མུ་མཐའ་མེད་པར་འཁྱམ་གི་རེད་བསམ་ས་འདྲ་མི་བྱེད་དྲན་བྱས་ནས། ཞེ་ན་སྙིང་རྗེ་བསྒོམས་ནས་མི་སྨྲ་བརྟུལ་ཞུགས་དང་དུ་བླངས་བྱས་ནས་ཁ་མ་གྲགས་ཅེས་བརྗོད་དེ། ཨ་ནི་ལྟད་མོ་ལྟ་མཁན་ཚང་མ་ཐམས་ཅད་ད་རེས་ཡིན་ན་དགེ་སློང་དེ་ཚོ་ཁ་གྲག་ཡ་མེད་པ་བྱུང་སོང་། གང་ག་ཤེའུ་སེར་སྐྱ་རྒྱལ་སོང་ཟེར་ནས་ཁོ་རང་ཡང་བློ་བདེ་བདེ་བྱས་ཕར་ལོག་རྒྱུ་བྱུང་ཟེར། དེ་གཉིས་ཁ་དེ་བློ་བདེ་བདེ་བྱེད་ཀྱི་རེད། འགའ་ཤས་འགའ་ཤས་རྩོད་པ་རྩོད་ཡ་ཞེ་དྲག་མེད་ན་ཡང་ཁ་མང་དག་ཅིག་ཁ་རྡུང་གཏོང་དེ་ཁེ་བཟང་རག་ཡོང་མ་རྩོད་པ་རྩོད་དེ། རྩོད་པ་ངོ་མ་དེ་རྩོད་ཡ་ཞེ་དྲག་མེད་པ་ཡིན་ན་ཁ་རྡུང་ཁོ་རང་གཏོང་བྱས་ནས་ཁེ་བཟང་རག་གི་བྱས། ཨོ་དེ་ཟི་ད་འདྲ་ཅིག་ཆགས་ནས་ཕར་ལོག་ཕར་ལོག་བྱས་ན་ཨ་མ་ཡང་དགའ་པོ་བྱུང་རེད། ཁོ་དགའ་པོ་བྱུང་རེད། ད་དེ་ནས་ཤི་བྱས་ནས་ཁོ་དམྱལ་བ་ནང་ཕྱིན་པ་རེད་བ། དམྱལ་བ་ནང་ཕྱིན། མཐར་དེ་ནས་སངས་རྒྱས་འོད་སྲུང་བསྟན་པ་དེ་ནུབ་ཚར་ནས་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་བྱུང་ནས་ཆུ་བོ་གངྒཱ་ཡི་འགྲམ་དེ་དུ་ནི་ཉ་པ་500་གིས་ཉ་གཟིངས་བྱས་ནས་250་250་བྱས་ནས་ཆུ་ཕ་རོལ་ཚུར་རོལ་བྱས་ནས་ཉ་དྲ་བ་གིས་ཉ་གཟིངས། ཉ་པ་500་ཐམ་པ་དུས་རྟག་ཏུ་འཚོ་བ་དེ་ཉ་བསད་བྱས་ནས་ཟ་གོ་རེད་བ། འོ་དེ་འདྲ་ཅིག་དུས་ལ་ནི་ཆུ་སྲིན། མགོ་བོ་མི་འདྲ་18་ཡོད་མཁན་གྱི་ཆུ་སྲིན་ཉ་ཡི་རིགས་ཅན་དེ་འདྲ་ཅིག་དྲ་མིག་ནང་དུ་འཛུལ་བྱས་ནས་ཁོ་ཚོ་ཡར་འཐེན་ནས་ཚུར་ཡོང་དུས་དཔེ་མ་སྲིད་ཆེན་པོ་ཅིག་ཨ་ནི་ཆུ་བོ་གངྒཱ་ཡི་བྱེ་མའི་འགྲམ་དེ་ན་བཞག་ནས། ཁོ་ཚོ་ལྟད་མོ་ལྟ་ནས་ད་ག་ཙམ་གྱི་སེམས་ཅན་མཐོང་མ་མྱོང་བ་ཟེར་ནས་གཅིག་གཅིག་ལས་ལོག་གཅིག་གཅིག་ལས་ལོག་སྟེ་ལུང་པ་དེ་ནས་མི་གང་ལྟད་མོ་ལྟ་ག་ཡོང་། སྐྱེ་བོ་མང་པོ་ཞེ་པོ་ཅིག་འཛོམས། སྐྱེ་བོ་མང་པོ་ཞེ་པོ་ཅིག་འཛོམས་ཏེ་ཁོ་ལ་སངས་རྒྱས་ཀྱིས་ལུང་བསྟན་པ་ཡིན་ན། སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་གསུངས་སོ་ནམ་ཞིག་ཐུགས་ལ་དགོངས་ནས་སངས་རྒྱས་ཀྱིས་ཐུགས་བརྩེ་བ་ཆེན་པོས་གཟིགས་བྱས་ནས་དགྲ་བཅོམ་པ་དེ་ཚོ་གང་ག་མཉམ་དུ་བྱས་ཀྱིས་ཕེབས་བྱས་ནས་སངས་རྒྱས་ཀྱིས་དེ་ཕེབས་རེད། སངས་རྒྱས་དེ་ཕེབས་བྱས་ནས་སྲོག་ཆགས་དེ་ལ་བྱིན་གྱིས་བརླབས་ནས། སྐྱེ་བ་སྔ་མ་དྲན་ཡས་ཀྱི་སངས་རྒྱས་བྱིན་གྱིས་བརླབས་ཏེ་སྐྱེ་བ་སྔ་མ་དེ་དྲན་གྱི་མི་འདྲ་དང་སངས་རྒྱས་བྱིན་གྱིས་བརླབས་སྐྱེ་བ་སྔ་མ་དེ་ཡར་དྲན་བཅུག་ཡར་དྲན་བཅུག་ནས་སངས་རྒྱས་ཡོད་ནས་ཁོ་རང་གི་མགོ་བོ་སྟེང་དུ་མགོ་བོ་སྐེ་ཏག་ཏག་དེ་ནས་སངས་རྒྱས་བཞུགས་བྱས་ནས། ཨ་ནི་ཁོ་ལ་བཤད་བཅུག་ཁོ་རང་རང་ཡིས་བཤད་པ་ཡིན་ན་མི་ཚང་མ་ཡིད་ཆེས་ཀྱི་རེད་བ། ཡང་སངས་རྒྱས་གསུངས་པ་ཡིན་ན། ང་རང་ཚོ་སངས་རྒྱས་ལ་དད་པ་ཡོད་མཁན་ཡིད་ཆེས་ཀྱི་རེད། དད་པ་མེད་མཁན་ཡིད་ཆེས་མ་རེད་བ། ཁོ་རང་རང་ཡིས་བཤད་པ་ཡིན་ན་ཚང་མ་ཡིད་ཆེས་ཀྱི་རེད་བ། ཨ་ནི་ཁྱོད་རང་འགྲོ་བ་ད་ལྟ་ག་པར་གནས་པའི་ཡོད་ཟེར་ཏེ་ང་དེ་ནས་དུད་འགྲོ་ཡིན། ཨ་ནི་ཁྱོད་རང་མི་དགེ་བའི་བཤེས་གཉེན་ལུང་བསྟན་མཁན་སུ་རེད་ཟེར་ན་ཨ་མ་ཡིན། ཨ་མ་གིས་མི་དགེ་བའི་བཤེས་གཉེན་ལུང་བསྟན་སོང་། ད་ལྟ་ཤི་ནས་ནི་ཁྱོད་རང་ག་པར་འགྲོ་ག་ཟེར་དུས་སྐབས་ལ་ད་ལྟ་ཤི་ནས་ནི་དམྱལ་བ་ནང་འགྲོ་གི་རེད། སླར་ཡང་དེ་ནི་དམྱལ་བ་ནང་སྐྱེས། དམྱལ་བ་ནང་ལ་ཡང་རྒྱལ་བ་བྱམས་པ་མགོན་པོའི་བསྟན་པ་བཞག་ཟེར་ན་ཡང་ཡར་ཡོང་། ཡང་ཡར་བྱོན་ནས་རྒྱལ་བ་བྱམས་པ་མགོན་པོའི་ལུང་བསྟན་པ་དེ་འདྲ་ཤ་སྟག་བྱས་ནས་སྐོར་ར་ཤ་སྟག་བརྒྱབ་ནས་བསྡད་བསྡད་ཀྱི། ཁོ་རང་གིས་ཚིག་ག་རེ་སྨྲས་པ་ཡིན་ནའི་དེའི་མགོ་བོ་ཡོད་མཁན་མགོ་བོ་18་ཡོད་མཁན་མི་ཞིག་ལ་ད་ཆུ་སྲིན་ཅིག་ལ་སྐྱེས་བྱས་ནས། འོ་དེ་འདྲ་སྐྱེས་བྱས་ནས་སྡུག་བསྔལ་མྱོང་ནས་བསྡད་དགོས་ཀྱི། ཨ་ནི་སངས་རྒྱས་ཀྱིས་དེ་འདྲ་ལུང་བསྟན་ནས་སྐྱེ་བ་སྔ་མ་ཡར་དྲན་བཅུག་སྟེ་ཨ་ནི་མགོ་བོ་18་ཚང་མ་དང་ཡང་ངུ་བ་རེད་གོ་ངུ་ནས། སྐྱེ་བ་སྔ་མ་དྲན་པ་ཡིན་ཙང་ད་ལྟའི་ལུས་དེ་དང་སྐྱེ་བ་སྔ་མ་རང་གི་སྡིག་པ་བྱས་དེ་ཡར་དྲན་ཏེ་ང་རང་ཚོ་ཡིན་ནའི་ངུ་གི་རེད་བ་ད། ངུ་དེ་གོ་ལས་མགོ་བོ་ཅོག་ཅོག་གོང་བ་ངུ་བྱས་ནས་ལུང་པ་སྐེ་གི་སྦྱངས་ཏེ་བྱས་དེ་འདྲ། ཞེ་པོ་ཅིག་སྐད་ཆེན་པོ་ཡོང་གི་རེད་བ། ལུང་པ་སྐེ་གི་སྦྱངས་ནས་ནི་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡོད་དེ་འདྲ་བྱུང་བ་ཡིན་པ་རེད། ད་དེའི་སྐྱེ་བ་སྔ་མ་ལས་ཀྱི་རྣམ་པར་སྨིན་པ་ནི་ག་རེ་གི་ལས་ཀྱི་རྣམ་པར་སྨིན་པ་ཡིན་ཟེར་ཀུན་དགའ་བོ་གིས་སངས་རྒྱས་ལ་ཡར་ཞུས་ཏེ་སངས་རྒྱས་མི་མང་པོ་ཡོད་ས་ལ་དེ་སོང་ནས་ཨ་མ་ཤི་བོ་གསལ་རྒྱལ་ཟེར་གྱི་རེད་ཟེར་དེ་ཏོག་ཙམ་ཏོག་ཙམ་བྱས་ནས་ལས་ཀ་དེ་འདྲ་དེ་འདྲ་བྱས་པ་རེད་ཟེར་ནས། ཨ་མ་གི་ལོ་རྒྱུས་ཚང་མ་ཐམས་ཅད་བཤད་བྱས་ནས་ཨ་ནི་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཆེན་པོ་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་ཙང་ང་རང་ཚོའི་དགེ་འདུན་གྱི་མཚན་ཉིད་མེད་ན་དེ་འདྲ་ཡོང་གི་རེད་བ། ཕ་མ་ཨ་ནི་འོད་སྲུང་གི་དུས་ལ་དགེ་སློང་མང་པོ་ཅིག་བསོད་སྙོམས་འགྲོ་དུས་སྐབས་ལ་ཆུ་ཡུར་བུ་ཅིག་ཡོད་དེ། ཆུ་ཡུར་བུ་དེ་ནང་ལ་ཨ་ནི་དགེ་སློང་ལོ་རྒས་པ་དེ་ཚོ་ཕར་མཆོང་མ་ཐུབ་ཡིན་པས། ལོ་ཆུང་བ་དེ་ཚོ་ནི་ལུས་རྩལ་ཡག་པོ་ཡོད་ས་ཕར་མཆོང་རྐྱང་རྒྱག་འགྲོ་ཡིན་ན་ཐུབ་བ། ད་ལོ་རྒས་པ་ཅིག་གིས་ལོ་ཆུང་བ་ཞིག་ལ་ཁྱོད་རང་སྤྲེའུ་དང་འདྲ་གི་འདུག་ཟེར་ལབ་ཡིན་པ་རེད། ཁོ་རང་ལུས་རྩལ་ཆེན་པོ་ཡོད་ས་ཕར་མཆོང་རྒྱག་དུས་སྤྲེའུ་དང་འདྲ་གི་འདུག་ད་དགེ་སློང་ད་ལྟ་ཕར་མཆོང་འགྲོ་མཁན་དེ་དགྲ་བཅོམ་པ་ཡིན་འདྲ་འདུག་བ། ལོ་ཆུང་བ་དགྲ་བཅོམ་པ་ཡིན་པ་ཡིན། དགྲ་བཅོམ་པ་ཡིན་ས་ཁོ་སྙིང་རྗེ་སྐྱེས་བྱས་ནས་ད་ང་དགྲ་བཅོམ་པ་རེད། ང་ལ་ནི་མཚན་ཉིད་དེ་འདྲ་སྤྲེའུ་དང་འདྲ་གི་འདུག་ཟེར་སྨྲས་པ་ཡིན་ན་ཁོ་ལས་ངན་ཅིག་བསགས་ཀྱི་རེད་བསམ་བསམ་བྱས། ང་ནི་བྱ་བ་བྱས་ཟིན་པ་ཡིན་གྱི་མཚན་ཉིད་དེ་ལྟ་བུ་མ་སྨྲས་ཟེར་ནས་གསུངས་ཡིན། བྱ་བ་བྱས་ཟིན་པ་ཡིན་ཙང་དགྲ་བཅོམ་པའི་གོ་འཕང་ཐོབ་ཚར་སོང་གསུང་གི་ཡོད། དེ་བྱས་ནས་ཨ་ནི་དགེ་སློང་དེ་བཤགས་པ་མང་པོ་བྱས། ང་ཁྱེད་རང་ཞིང་ཁྱད་པར་ཅན་དེ་འདྲ་ཡིན་པ་ཧ་གོ་མ་སོང་ཟེར་ནས་དཔེ་བཤགས་པ་མང་པོ་བྱས་འགྱོད་པ་བྱས་པ་རེད། དེ་ཡིན་ན་ཡང་དེ་ཤི་ནས་བཟུང་སྟེ་ཚེ་རབས་500་ཀྱི་བར་དུ་སྤྲེའུ་ལ་སྐྱེ་བ་ལེན་པ་རེད། ཚེ་རབས་500་ཡི་བར་དུ་སྤྲེའུ་ལ་སྐྱེ་བ་ལེན་བྱས་ནས་མཐར་རྒྱལ་བ་ཤཱཀྱ་ཐུབ་པ་འཇིག་རྟེན་ནས་བྱོན་ནས་བསོད་སྙོམས་ཕེབས་སྐབས་ལ་སྤྲེའུ་སྦྲང་རྩི་ཕེབས་ལོ་རྒྱུས་ཟེར་གྱི་རེད་བ། འོ་དེ་དེ་སྐོར་ལ་སྤྲེའུ་དེ་ཡིན་པ་རེད། དེ་རྒྱལ་བ་ཤཱཀྱ་ཐུབ་པ་ལ་སྦྲང་རྩི་ཕེབས་ནས་སངས་རྒྱས་ཀྱི་ལམ་བསྟན་ནས། སྤྲེའུ་དེ་ནི་སངས་རྒྱས་ཀྱི་སྦྲང་རྩི་བཞི། སྦྲང་རྩི་བཞི་དེ་ཁོ་ལ་དགའ་ཐག་ཆོད་ནས་བྲག་ནང་ལ་ཡར་མཆོང་མར་མཆོང་བྱས་ནས་མཆོང་རྐྱང་ཞེ་དྲག་བྱས་ནས་སྤྲེའུ་གི་ལུས་རྩལ་དེ་མཆོང་རྐྱང་བྱས་ཡོད་དེ་རེད་བ། མཆོང་རྐྱང་བྱས་ནས་བྲག་ནང་མར་ཟག་ཤི། དེ་ཤི་ནས་ནི་ལྷ་ཡུལ་ལ་ཡར་སྐྱེས། དེ་ནས་བཟུང་སྟེ་སྤྲེའུ་གི་སྐྱེ་བ་གི་ཐ་མ་དེ་དེ་ནས་བཟུང་སྟེ་བྱུང་བ་ཡིན་པ་རེད། དེ་ལ་ང་རང་ཚོ་གཅིག་གཅིག་གཅིག་འདྲ་གི་འདུག་གཉིས་གཉིས་གཉིས་འདྲ་གི་འདུག་ཟེར་མི་ལ་མཚན་ཉིད་སྨྲས་པ་དེ་རང་ཡང་དེ་ཉིད་དེ་འདྲ་ཞིག་ལ་སྐྱེ་ཡ་མ་འོངས་པ་ནི་ལ། དཔེར་ན་ཁྱི་ཟེར་ནས་སྨྲས་པ་ཡིན་ན་ཨ་ནི་རང་ཡང་ཁྱིའི་སྐྱེ་བ་ལེན་ཡ་གི་དཔེ་ལས་སྟོབས་ཆེ་ཅིག་བསགས་ཚར་རེད། ད་ག་ནང་བཞིན་བ་ལང་འདྲ་གི་འདུག་ཟེར་ན་ཨ་ནི་བ་ལང་གི་སྐྱེ་བ་ལེན་ཡ་གི་ལས་སྟོབས་ཆེ་ཅིག་བསགས་ཚར་རེད། ད་དེ་འདྲ་ཡིན་ཙང་སོ་སོ་སྐྱེ་བོ་དགེ་འདུན་རང་དང་རང་མཉམ་དུ་ཤི་བསྡད་མཁན་དེ་ལ་དཔེ་དོགས་ཟོན་ཆེན་པོ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། དོགས་ཟོན་ཆེན་པོ་བྱས་ཏེ། དེ་དོགས་ཟོན་ཆེན་པོ་བྱེད་མ་ཐུབ་པ་དེ་ནི་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ན་དཔེ་སྟོང་ཕྲག་དང་ཁྲི་ཕྲག་སྐྱབས་འགྲོ་འབུམ་བསགས་པ་ཡིན་ཟེར་ན་ཧ་ལས་ཞེ་དྲག་ཡོད། རང་གི་མདུན་ན་ཡོད་མཁན་གྱི་དགེ་འདུན་དེ་ལ་མཐོང་ཆུང་བྱས་ཨ་ནི་དགེ་འདུན་ཟེར་མཁན་དེ་མཐོ་པོ་ཅིག་ལ་ངོས་འཛིན་བྱས་བྱས་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ག་ཚོད་བསགས་པ་ཡིན་ནའི་སྐྱབས་འགྲོ་གི་ངོ་བོ་རྩ་བ་ནས་ཚང་གི་མ་རེད། རང་གི་ཚེ་མང་པོ་ཅིག་དཀའ་ལས་བརྒྱབ་པ་དེ་རྡོ་འཇོག་ནང་དུ་ཕན་ག་གེ་ཡོད་མ་རེད། དེ་ཡིན་ཙང་གཅིག་གིས་གཅིག་ལ་དག་སྣང་སྦྱང་། ང་རང་ཚོ་བྱ་སྤུ་གནོན་ལྟ་བུ་ཟེར་ཏེ་ཧ་མ་ལས་མི་དེ་ཚོ་གིས་བཤད་ཡོང་བ། བྱ་སྤུ་གནོན་ཟེར་ཏེ་བྱ་གི་སྤུ་དེ་ཡིན་ན་གཅིག་འོག་ལ་གཅིག་མནན་གཅིག་འོག་ལ་གཅིག་མནན་ནས་ཁ་ཐུག་ཁོ་རང་པས་གོང་མ་གོང་མ་གི་འོག་མ་འོག་མ་མནན་བྱས་ཚུར་འགྲོ་གི་རེད་བ། རང་ཉིད་ནང་བཞིན་ཟེར་ན་ཡར་ཡར་ཡར་འགྲོ་བྱས་ནས་ཨ་ནི་གོང་མ་དེ་སླེབས་དུས་ཁོ་ལ་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་མྱོང་མཐོང་འགྱུར་གསུངས་པ་རེད་བ། རང་ཉིད་དེ་ལྟ་བུ་ཅིག་ཡོང་གི་རེད་བ་ད། རང་ཉིད་དེ་འདྲ་ཅིག་ལ་སླེབས་ད་ཁོ་ལ་ཧ་མ་སོ་སོའི་སྒྲིག་ཁྲིམས་སྒྲིག་ལམ་ཡག་པོ་ཅིག་ཁྱོན་ནས་མ་འཁྱེར་ཏོ་བསྡད་དེ་ག་རང་ཉིད་གོང་ལས་མར་བཀོད་པ་བཤད་མཁན་དེ་ཁྱེད་གཉིས་ཀ་དེ་ཨ་ནི་རང་ལ་བརྩི་ཁྱི་ལྟ་ནས་ཡོང་མ་རེད། སོ་སོ་ཡང་ཧ་མ་ཨ་ནི་སྒྲིག་ལམ་བརྩི་འཇོག་མ་བྱས་ཡིན་ཙང་རང་ལ་བརྩི་འཇོག་མེད་པ་ཞིག་ཆགས་རེད། རང་བརྩི་འཇོག་ཡག་པོ་བྱས་ཡིན་ན་ཨོ་ཁོ་ཡང་དེ་ལྟ་བུ་བྱེད་ཀྱི་འདུག་གསུངས་སོ་ནམ་དེ་ནི་ཁོ་མར་སྒྲིག་ལམ་གནས་གཉིས་ཀ་དེ་ཆེད་མངགས་ནས་དྲག་གནོན་བྱེད་མི་དགོས་པ་བྱས་ན་རང་ཤུགས་ཀྱིས་གནས་ཐུབ་པ་ཚོ་ཞི་བའི་སྒོ་ནས་ཚང་མ་ཐམས་ཅད་ཉན་འཇོག་བྱེད་ཡས་ཀྱི་དུས་ཚོད་ཀྱི་ཏན་ཏན་ཤར་གྱི་རེད་པ། དེ་ཡི་ལས་ཀྱི་རྣམ་པར་སྨིན་པ་ཟེར་མཁན་དེ་དེ་འདྲ་ཅིག་ཡོང་གི་རེད་བ། དེ་ས་ལས་ནི་གི་འདྲ་མི་འདྲ་མང་པོ་ཅིག་བཤད་བྱས་ནས་སོ་སོ་ལ་ནི་གཟུགས་པོ་ཤ་ལས་ནི་མི་ལ་བལྟས་བྱས་ནས་དེ་ཤ་རེད་ཟེར་ན་ཡང་དེ་ངོ་ལོག་ཁྱོན་ནས་འཇོག་རྒྱུ་མེད་པ་རེད། འཇོག་རྒྱུ་མེད་པ་རེད། དེའི་རིགས་ལ་ག་རེ་ཟེར་ན་ནི་ཁོ་ཡི་རྒྱབ་རྩ་དེ་མང་པོ་ཞིག་ར་ཡོད་རེད། རྒྱབ་རྩ་མང་པོ་ཞིག་ཡོད་རེད། ལས་ནི་དེ་ལ་རྒྱབ་རྩ་མང་པོ་ཡོད་རེད། དྲང་པོ་བྱས་ན་འདྲ་དྲང་པོ་མ་བྱས་ན་འདྲ་དེའི་རིགས་དེ་ལ་རྒྱབ་རྩ་ཞེ་དྲག་ཡོད་རེད། ཕ་མ་ང་རང་ཚོ་དེ་འདྲ་སྤྱི་ཚོགས་རྙིང་པ་ཁོ་ལ་ང་ཚོ་གི་དགེ་བཤེས་རྒྱལ་མཚན་བཟང་པོ་ཟེར་མཁན་དེ་བས་ཞེ་དྲག་གསུང་གི་རེད། ཁོང་ལས་ནི་བྱེད་ཀྱི་ནི་ཁོ་སྤེལ་བ་རེད། ཁོ་ཁ་ཚ་ཐག་ཆོད་ཀྱི་ནི་སྤེལ་བ་རེད། ད་ཆོག་ཞེ་དྲག་མི་ལ་ཉེས་རྡུང་གཏོང་གི་རེད། གཤེ་གཤེ་གཏོང་གི་རེད། ཁ་བདེ་པོ་ཞེ་པོ་ཅིག་རེད། ང་ཚོ་ཕ་ཡུལ་གཅིག་པ་རེད། ང་ཚོ་གི་མི་ལ་མི་ཚེ་གི་དགེ་བཤེས་རེད། ཁ་བདེ་ཡ་ད་ཧ་ལས་ལྷ་ས་ཀོ་ཏྲ་དེ་ཚོས་ཁོ་ནང་བཞིན་བཤད་མི་ཐུབ། འབྲས་བུ་ནི་སྨོན་ལམ་ཚོགས་ཁ་འགྲོ་དུས་སྐོར་ལ་སྒྲིག་ལམ་སྡོམ་མཁན་འབྲས་བུ་ཚོགས་ཀྱི་ཞིག་ངོར་མ་གཏོགས་ང་རང་ཚོ་སེ་ར་གི་སྒྲིག་ལམ་སྡོམ་ཡང་དབང་ཆ་ཡོད་མ་རེད། ཁོ་གི་གདན་ས་སེ་འབྲས་དགེ་གསུམ་དེ་སྒྲིག་ལམ་གཅིག་མ་གཏོགས་གཉིས་ཡོད་མ་རེད་ཟེར། ཆང་འདྲ་གོང་ཆུང་འོག་ནས་མི་ལྷག་ཆ་ཁྱེད་ཀྱི་འབྲས་བུ་གྲྭ་པ་རྫོགས་རེད། རྫོགས་བྱས་ནས་ནི་འབྲས་བུ་ཚོགས་ཀྱི་ཞིག་ངོར་སྐད་བཏང་ནས་སྐད་བཏང་དུས་ཁོ་རང་ཞེད་སོང་ཟེར། དང་པོ་སྐད་བཏང་དུས་ཞེ་དྲག་ཞེད་སོང་། ད་རེས་ང་ད་ག་རེ་འདྲ་ཞིག་ན་ཚུད་འགྲོ་ཡིན་ཚུལ་བསོད་ནམས་ཟེར། ཨ་ནི་ཁོ་ཡི་བྱ་དགའ་སྟེར་ནས་ཚོགས་ཀྱི་ཞིག་ངོར་གྱིས། ཁྱེད་རང་ཡག་པོ་ཞེ་པོ་བྱུང་སོང་ཟེར། ང་ཚོ་ཁྱོད་ནི་ག་ཚོད་བཤད་ནས་གླགས་འཁེལ་ཡོད་མ་རེད། ཁྱེད་རང་གིས་ད་རེས་ས་ཆ་དེ་ཞུས་བྱས་ནས་ཡག་པོ་ཞེ་པོ་བྱུང་སོང་། ད་རེས་ནས་བཟུང་སྟེ་ནི་ཁྱེད་རང་ད་ག་རང་བྱེད་རོགས་བྱེད་ཟེར་ནས་ཁོ་བས་དམིགས་བསལ་བྱེད་བྱས་ནས། སྨོན་ལམ་སྐོར་ལ་རྟ་ལྕག་དེ་ཁྱེར་བྱས་ནས་ག་བ་ག་ས་སྐོར་ར་རྒྱག་ཁ་བྲོས་འདི་ས་སང་འདི་ག་ས་གོང་ག་དཔོན་པོ་ཆགས་རེད་ཁོ། ངན་པ་ཤོད་ཀྱི་ཡོད་རེད། ཁ་བཤད་དགོས་ཀྱི་ན་བླ་མ་སྐད་ཀྱི་ཡོད་རེད། ད་ང་ཚོ་ཁོང་ཚོ་གིས་བྱེད་དུས་སྐབས་ལ་ཁོང་ཚོ་གིས་ཡས་ནས་ལས་སྣེ་དེ་ཚོ་ལ་གང་ག་སྡུག་པོ་གཏོང་བསྡད་དེ་ཁོས་ཚོགས་གཙོ་ཞེ་དྲག་བཏང་ནས་ཡས་ནས་རྗེས་མ་སྤེལ་བ་རེད་བ། ཁོང་ཚོ་གིས་ཟླ་བ་གཉིས་མ་གཏོགས་བྱེད་རྒྱུ་མ་བྱུང་བ་བྱས་ནས་བས་མར་སྤེལ་དེ་འདྲ་བྱུང་བ་རེད། ད་ཁོང་རང་གིས་དུས་རྒྱུན་དུ་ཟེར་གི་རེད། དཔུང་པར་ནི་མེ་མེ་ལྷག་ཡོད་ཟེར། མེ་མེ་ལྷག་ཡོད་ཟེར། ཁོས་ལྷག་གི་སྐུ་ཚེ་འགྲོ་ཞིག་ནས་སྐྱེ་ལོ་ལོང་པ་གང་བྱེད་ངོ་བོ་ངོ་དེ་འདྲ་བྱེད་ར་དོ། རྗེས་མ་ཞག་པ་21་རེད་དེ་ཁོ་ལ་རྟགས་མཚན་ཚད་མ་ཞེ་པོ་ཅིག་སྟོན་དགོས། རྟགས་མཚན་ཚད་མ་ཞེ་པོ་ཅིག་སྟོན་དུས་ཁོ་ལ་དགེ་བཤེས་ལགས་དེ་བས་བསྟན་བཤིག་ཚ་པོ་འདྲ་བྱེད་ཞེ་པོ་ཅིག་ཡོད་རེད། བསྟན་བཤིག་ཚ་པོ་ཡོད་ཡོད་ས་ཁོ་རང་དེ་འདྲ་བྱེད་པ་ཡིན་ས་ང་ལ་ལྟ་བར་ཅིག་བཤད། ཧ་མ་རྗེ་མོ་སྒོ་ཟེར་བའི་ལྷ་ཁང་ཅིག་ཡོད་རེད། ལྷ་ཁང་དེ་དགོང་དྲོ་ལ་སྤྲང་པོ་ཞེ་པོ་ཅིག་བསྡད་ཡོད་རེད། སྤྲང་པོ་དེ་ཚོ་ཡང་ནི་དུས་རྒྱུན་དུ་མི་ལ་ལྟོ་སློང་གིན་བསྡད་ཡོད་རེད་བ། ལྟོ་སློང་བསྡད་ཡོད་ས་ནི། ཚོགས་ཆུ་ལྟོ་རྒྱག་ཉིན་ཁ་དེ་ཡིན་པ་རེད། དེ་སྤྲང་པོ་དེ་ཚོ་གོང་མ་གྲལ་གཏོང་རྒྱུ་ནི་གྲལ་སོང་ཡིན་མི་ཅི་འདུག་ས། ཁོ་རང་ངུ་ཞེ་དྲག་ད་ཡོང་གི་མ་རེད། སྤྲང་པོ་རི་ལ་ཞོག་སོང་སོང་བལྟས་ཀྱིན། ཞོག་སོང་སོང་བལྟས་ཀྱིན་ཁོ་རང་ཡར་འགྲོ་མར་འགྲོ་ང་ཚོ་དགེ་བསྐོས་ཀྱི་གྲལ་ནང་ཡར་འགྲོ་མར་འགྲོ་བྱས་ནང་བཞིན་གྱིན་ཉི་མ་གཅིག་འདི་སུ་འགྲོ། མི་མཐོང་ཚད་གང་ག་ལ་ད་རེས་གཏམ་བཟང་ག་རེ་གོ་སོང་ཟེར་མི་གང་ག་ལ་སྐད་ཆ་དྲིས། གཏམ་བཟང་ག་རེ་གོ་སོང་། གཏམ་བཟང་ག་རེ་གོ་སོང་ཟེར་གང་ག་ལ་དྲིས་གོ། དེ་གཉིས་ཀ་དེ་ཁོ་རང་རང་གསུངས་པ་ཡོད་པ་དེ་གྲོལ་བ་འདྲ་དང་། ཨ་ནི་ཧ་མ་ང་གིས་དེ་ཞུས་པའི་དགེ་བཤེས་ལགས་ཞེ་དྲག་དེ་གནང་བ་རེད་དེ། ཡིན་ནའི་དགེ་བཤེས་ལགས་གསུངས་པ་ཙམ་དུ་དེ་བསམ་བློ་གཏོང་གི་ཡིན་ན། ཨ་ནི་དགེ་སློང་གི་ཕོངས་པ་མ་བྱུང་བའི་ངེས་པ་མི་འདུག་དགའ་བ་ཞེ་པོ་ཅིག་དགོས་རེད་བ། མི་ཤེས་པ་རེད། དགའ་བ་ཕོངས་པ་རེད་བ། ཕོངས་པ་མ་བྱུང་བའི་ངེས་པ་མི་འདུག་ང་གཉིས་དེ་བྱས་ཚར་ཏེ། ཟིང་འཁྲུག་ལངས་ཚར་ནས་རིག་གནས་གསར་བརྗེ་བཙུགས་ཚར་ནས་དགའ་རོགས་བྱེད་པ་ཚོ་བས་བསྡད་ཞོ་བ་རེད། ཁོ་རང་ཞོ་བ་རེད། ཁ་ལག་ཟ་སྟེ་རྗེས་ང་གཉིས་བས། དུས་རྒྱུན་དུ་ང་སྐད་གཏོང་བ་ཕེབས་ཀྱི་རེད། མཉམ་དུ་ཁ་ལག་ཟ་དེ་འདྲ་གནང་གི་རེད། ཨོ་ཁོང་འདི་འདྲ་གསུང་རྒྱུ་ཡོད་རེད། ད་ང་ཚོས་འབྲེལ་ལམ་སྡོམ་པའི་སྐོར་ལ་ཁོས་ཁ་ཚ་པོ་ཞེ་པོ་ཅིག་བྱས་པ་ཡིན་ནའི་ཁ་ཚ་པོ་རྡོ་བཟུང་སོགས་འདྲ་མི་བྱས་ནས་ཁོ་ལ་སྐྱོན་བརྗོད་དང་དེ་འདྲ་བྱེད་ཀྱི་མེད་པ་རེད། དེའི་རིང་ལའང་སོ་སོའི་ཧུར་ཐག་པ་དང་བྱས་པ་ཡིན་ན་དོན་དག་མེད་ས་ཡི་སྒོ་ལ་འགྱོད་པ་ཤོར་ཁ་ཡོང་གི་མ་རེད་བ། སོ་སོ་ཡི་རྩིས་ཁུར་བསྡད་པ་ཡིན་ན་དོན་དག་མེད་ས་འགྱོད་པ་ཤོར་ཁ་ཡོང་གི་མ་རེད་བ། དེ་འདྲ་ཡིན་ཙང་བརྩི་འཇོག་ཞེ་དྲག་བྱས་པ་ཡིན་ན་སོ་སོ་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་འདྲ་བྱེད་ཀྱི་རེད། ཨ་ནི་དགེ་འདུན་ནང་ཕན་ཚུན་མཐུན་པོ་ཡག་པོ་བྱེད། མཐུན་པོ་ཡག་པོ་བྱས་པ་ཡིན་ན་ཨ་ནི་དཔལ་འབྱོར་ད་ག་རང་ཡོང་གི་རེད་མ་གཏོགས་དཔལ་འབྱོར་ལོགས་སུ་འགྲོ་ཁ་ཡི་འགྲོ་དགོས་མ་རེད། དོན་དག་ཡང་ཆེན་པོ་འགྲོ་གི་རེད། གཞན་ཞིག་གིས་ཚུར་གནོད་པ་བྱེད་ཁ་ཡོང་པ་ཡིན་ནའི་བརླག་གི་མ་རེད། ང་ཚོ་མི་ག་ཚོད་མང་བ་མཐུན་སྒྲིལ་བྱེད་པ་ཙམ་གྱིས་སྟོབས་ཤུགས་ཆེ་རུ་ཆེ་རུ་འགྲོ་བ་དེ་ད་རེས་མངོན་སུམ་རེད་བ། རྒྱལ་ཁབ་ཅིག་ལ་ཆ་བཞག་གི་ཡིན་ནའི་མཐུན་སྒྲིལ་ཡོད་མཁན་རྒྱལ་ཁབ་དེ་ལ་བརླག་གི་མི་འདུག་མཐུན་སྒྲིལ་མེད་མཁན་རྒྱལ་ཁབ་དེ་ནང་ལོགས་ནས་རོགས་པ་ཡིན་ཟེར་ས་ཨ་ནི་ཁག་མང་པོ་ཅིག་ལ་ཆགས་ཀྱི་ཡིན། དེ་འདྲ་ཆགས་འགྲོ་གི་འདུག་ཨ། ཨོ་དེ་ནི་མཐུན་སྒྲིལ་བྱེད་ཡས་དེ་གལ་ཆེན་པོ། དགེ་འདུན་ལ་བརྟེན་པའི་གདན་འདྲེན་ཟེར་མཁན་དེ་དེ་རེད། ད་ད་ལྟ་ང་དེ་བཤད་པའི་ཞོར་གྱི་ལ་ནི་དེ་ཚོ་གང་བཤད་ཀྱི་ནི་གཙོ་བོ་གཙོ་བོ་དགེ་འདུན་དེ་ང་ཚོ་སོ་སོ་དང་མཉམ་ཟ་མཉམ་འཐུང་བྱེད་དེ་གི་དེ་གལ་ཆེ་གི་རེད། དེ་ནས་ལྷག་མ་བརྗོད་པ་དང་མྱོང་ཚོར་བརྗོད་པ་ཤིན་ཏུ་མང་བས་མཐོང་ཆོས་ལྟར་རེད། དེ་འདྲ་ཡང་ཤིན་ཏུ་མཛེས་དགོས། རྒྱས་པའི་སྐབས་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་ཆོས་18་གསུངས། རིམ་པ་བཞི་པ་ལས་གཞན་ནི་སྔར་དང་འདྲ། ཆོས་ལ་ཆོས་སུ་ཞུགས་པའི་སྐབས་ངོ་བོ་རྟོགས་པའི་ཆོས་ལ་རྣམ་པ་ཀུན་ཏུ་ལས་བདུད་རྩི་འབེབས་སྦྱོང་བྱེད་ཀྱི་ཆོས་ལ་དད་པའི་སྡིག་པ་ནི་དམ་པའི་ཆོས་སྤོང་བ་གསུང་རབ་ཟོག་ཏུ་བྱེད་པ་གསུང་རབ་ལ་མ་གུས་པ་ཟེར། གསུང་རབ་ཀྱི་ལུགས་གསོད་པ་ཟེར། ཧ་མ་དབུས་སྟོད་སྤྱི་ཁོག་པ་ཆེན་པོ་ཟེར་མཁན་དེ་གསུང་རབ་ཀྱི་ལུགས་ཟེར་ནས། ཁོ་རང་རང་གི་གསུང་རབ་རྩོམ་པ་དང་མ་རེད་དེ། མི་ཚང་གཅིག་གདན་འདྲེན་ཞུས། མི་ཚང་གཅིག་འབུམ་བཙོང་བྱས་ནས་འབུམ་བཙོང་པའི་རིན་པ་དེ་གིས་ནི་དགེ་འདུན་བཞི་སྡེ་གདན་དྲངས་བྱས་ནས་དེ་ཉིན་ཁ་དེ་དབུས་སྟོད་སྤྱི་ཁོག་པ་ཆེན་པོ་གདན་འདྲེན་ཞུས་ནས། ཨོ་དེའི་རིན་པ་དེ་ཁོ་རང་ཚོ་ལ་ཕུལ། ཁོ་རང་ཚོ་ལ་ཕུལ་བྱས་ནས་ཁོ་རང་ཚོ་མཆོད་ཡིན་པ་རེད། མཆོད་ནས་དུས་རྒྱུན་དུ་སྤྱན་རས་གཟིགས་ཞལ་གཟིགས་སྐོར་རེད་དེ། དགོང་དག་ནས་ནི་སྤྱན་རས་གཟིགས་ཞལ་མ་གཟིགས་བྱུང་། ཁོ་རང་དེ་དགོང་དག་མཚན་ནག་ཁོ་ལ་གཟིམ་ལམ་དེ་ལ་ནི་ཡི་གེ་ཨ་དཀར་པོ་ཅིག་གིས་ཁོག་པ་ནང་ལ་ཡར་ཡར་འགྲོ་མར་མར་འགྲོ་ཡ་དེ་འདྲ་ཅིག་གཟིམ་ལམ་དང་། སང་ཉིན་རེད་དེ་སྤྱན་རས་གཟིགས་ཞལ་མ་གཟིགས། ཨོ་དེ་འདྲ་བྱུང་བ་རེད། ཁོ་རང་ཆེད་མངགས་ནས་ཟ་བ་མ་རེད་དེ། མི་ཚང་དེ་གིས་ནི་འབུམ་བླུས། འབུམ་གཞན་ལ་བཙོང་བྱས་ནས་དེའི་རིན་པ་དེ་དགེ་འདུན་དེ་ཚོ་ལ་ཕུལ་བའི་ར་དང་། ཨོ་དེ་གི་ཉེས་པ་ཆེན་པོ་ཞིག་ཡོད། ཇི་ལྟར་ང་རང་ཚོ་ཧ་མ་དཔེ་ཆ་བཙོང་མཁན་ནང་ལ་གྲངས་ཅུང་མི་འགྲོ་ཁ་ཆེ་མཛད་ཁ་ཅིག་ཡོང་བ། ཨོ་དེ་དེ་འདྲ་ཡི་རྣམ་ཐར་དེ་འདྲ་ཡིན་པ་རེད། མི་སྐུ་གསུང་ཐུགས་དེ་ཚོང་རྒྱག་མཁན་དེ་འདྲ་ལ་བྱུང་ན་ནི་གྲངས་ཅུང་འགྲོ་ཡས་དང་དེ་འདྲ་བྱེད་ཀྱི་མེད་རེད། སོ་སོ་ཡི་ཆེད་མངགས་བཙོང་བ་མ་རེད་དེ། དེའི་བླུ་ཡོན་དེ་ཟ་བ་ཙམ་གྱིས་རང་ལ་དེ་ཡོང་གི་རེད། ད་དབུས་སྟོད་སྤྱི་ཁོག་པ་ཆེན་པོ་ལ་དེ་སྡིག་པ་ཆེན་པོ་ཞེ་དྲག་བྱུང་ནས་ནི་རྗེས་མ་བཤགས་སྡོམ་ཞེ་དྲག་བྱེད་ཀྱི་ནི་སྤྱན་རས་གཟིགས་ཞལ་གཟིགས་ནས་ནི་ང་ཉེས་པ་ག་རེ་བསགས་པ་རེད་ཟེར་ཏེ། ཧ་མ་མི་ཚང་དེ་འདྲ་ཅིག་ལ་ཁྱེད་རང་ནི་ཞབས་རྗེས་ལ་ཁྱེད་ཀྱི་ནི་དེ་ཉིན་ཀ་ཁྱེད་རང་ཚོ་ལ་འབུམ་བཙོང་པའི་བླུ་ཡོན་དེ་ཁྱེད་རང་ཚོས་ནི་ཟས་པ་རེད། དེ་ཡི་ཉེས་དམིགས་ཀྱིས་ནི་སྤྱན་རས་གཟིགས་ཞལ་མ་གཟིགས་ཡས་དང་ཡི་གེ་ཨ་ཅིག་ཡར་མར་འགྲོ་ཡས་དེ་འདྲ་བྱུང་སོང་བྱུང་བ་རེད། ཨ་ནི་ང་དང་མཉམ་དུ་འགྲོ་མཁན་ང་ཡི་སློབ་མ་དེ་ཚོ་ལ་ག་གེ་བྱུང་མི་འདུག་ཟེར་ན། ཁོ་ཚོ་རྣམ་སྨིན་དེ་ནི་དམྱལ་བ་ནང་མ་གཏོགས་སྨིན་ཡས་ཡོད་མ་རེད། དམྱལ་བ་ནང་འགྲོ་གི་རེད། ཁྱེད་རང་ནི་ལས་ཀྱི་སྒྲིབ་པ་དེ་མ་གཏོགས་མེད་ཡིན་ཙང་ལམ་སང་སྨིན་པ་རེད། ང་ཚོ་མི་ཁ་ཤས་ཁ་ཤས་སྡུག་པ་ཅིག་བྱས་པ་ཡིན་ན་ལམ་སང་ལམ་སང་སྨིན་ཡས་དེ་ཡག་རྟགས་ཡིན་པ་རེད། སྡུག་རྟགས་མེད་པ་རེད་དོ། འགའ་ཤས་འགའ་ཤས་སྡུག་པ་ཅག་ཅག་བྱས། མི་ཚེ་ཁོ་རང་སྡུག་པ་བྱས། ལམ་འགྲོ་ཆེ་རུ་ཆེ་རུ་འགྲོ་དེ་ཡག་རྟགས་རང་མེད་པ་འདྲ་འདུག་སྐྱེ་བ་ཕྱི་མ་བུད་ན་དམྱལ་བ་ནང་ལ་མ་གཏོགས་སྨན་མི་ཐོབ་ཡ་དེ་འདྲ་ཆགས་ཀྱི་ཡོད་པ་འདྲ་འདུག་བྱས་ཙང་ནི་ང་རང་ཚོ་ལ་ལམ་སང་འབུམ་གྱི་བླུ་ཡོན་བསགས་པ་ཡིན་ནའི་ག་ཡེ་ག་ཡེ་བྱེད་ཀྱི་མི་འདུག་བ། སྐུ་གསུང་ཐུགས་རྟེན་གྱི་བླུ་ཡོན་བསགས་པ་ཡིན་ནའི་ག་ཡེ་ག་ཡེ་བྱེད་ཀྱི་མི་འདུག་ཇག་པ་དེ་འདྲ་གི་ཁ་ནས་ལྟོ་ཟ་བ་ཡིན་ནའི་ག་ཡེ་ག་ཡེ་བྱེད་ཀྱི་མི་འདུག་དེ་མ་བྱས་ག་རེ་རེད་ཟེར་ན། རྣམ་སྨིན་གྱི་འབྲས་བུ་དེ་ལྗིད་ཐག་ཆོད་ཀྱི་ནི་ཕྱི་མ་ནི་དམྱལ་བ་ནང་མ་གཏོགས་སྨན་ཐོབ་ཀྱི་མེད་པ་རེད། སྐྱེས་བུ་དམ་པ་དེ་ཚོས་ལམ་སང་ལམ་སང་ཁ་ཐུག་ཁ་ཐུག་ཡོང་ཡ་དེ་ག་རེ་རེད་ཟེར་ན། ལས་ཀྱི་སྒྲིབ་པ་དེ་མ་གཏོགས་མེད་པ་ཡིན་ཟེར་ད་ལམ་སང་ལམ་སང་སྨིན་འོང་གོ། ང་རང་ཚོ་སྣོད་ཆས་ཅིག་ནང་ལ་ནི་འབྲས་དང་སྲན་མ་དང་གྲོ་ལ་སོགས་པ་ཚོ་མང་པོ་ཅིག་མཉམ་དུ་བླུགས་བཞག་ཡིན་ན། དེ་རྐང་གཅིག་གཡའ་ཕྱིས་དགོས་བྱུང་སོང་ན་རག་ཁག་པོ་ཞེ་དྲག་བྱེད་ཀྱི་རེད་བ། ད་གཅིག་མ་གཏོགས་མེད་པ་ཡིན་ན་ཁོ་ག་དེ་ལག་པ་འཆང་པ་ཡིན་ན་གཅིག་པུ་ད་ག་རང་སྨིན་འོང་གི་རེད་བ། ཨོ་དེ་ནང་བཞིན་ཡིན་པ་རེད། ད་ལྟ་དེ་གསུང་རབ་ཀྱི་ལུས་ཟོས་པ་ཟེར་དེ་རེད། དེ་དག་ནི་རང་རེ་ལ་ཤིན་ཏུ་རྒྱང་ཉེ་ཞིང་ཉེ་བ་ཤིན་ཏུ་གཅེས། དམ་པའི་ཆོས་སྤོང་བ་ནི་ཐེག་ཆེན་རྒྱུ་མཚན་དུ་བྱས་ནས་ཐེག་དམན་ལ་སྨད་པ་དང་། ཐེག་དམན་རྒྱུ་མཚན་དུ་བྱས་ནས་ཐེག་ཆེན་ལ་སྨད་པ། དེ་བཞིན་དུ་མདོ་དང་སྔགས་རྒྱུད་སྡེ་བཞི་ས་དགེ་བཀའ་རྙིང་སོགས་རང་རང་གི་གྲུབ་མཐའ་ཡི་རྒྱུ་མཚན་དུ་བྱས་ནས་གཞན་ལ་སྨད་པ་མཐའ་དག་ཡིན། དེ་བཞིན་དུ་དཔེ་ཆ་དང་ཡི་གེ་མགོ་ཡུ་སོགས་གང་བྱུང་བྱས་པ་མཐའ་དག་ཆོས་སྤོང་གི་ལས་ཡིན། འགའ་ཞིག་གིས་ཡི་གེ་སྡེབ་འོག་ཏུ་འཇུག་པ་སོགས། ཡི་གེ་སྡེབ་འོག་ཏུ་འཇུག་པ་མང་པོ་ཡོང་གི་འདུག་ང་། སོང་ལས། ལས་ངན། ལས་ངན་ཆེད་དུ་བསགས་པ་ཡང་ཡོད། ཆོས་སྤོང་གི་ལས་ནི་ཉེས་པ་ཤིན་ཏུ་ཆེ་བས་ཏིང་ངེ་འཛིན་གྱི་རྒྱལ་པོ་གསུམ་དུ་གསུངས་པ་སྔོན་དུ་རྒྱས་པར་ཞུས་པ་ལྟར་ཡིན། གསུང་རབ་ཟོང་དུ་བྱས་པ་ནི་ནོར་གྱི་འདུ་ཤེས་བཞག་ནས་ཉོ་ཚོང་བྱེད་པ་དང་། མ་བརྐུས་པ་དང་འབྲས་བུ་བཞག་ས་འབྲས་བུ་བཞག་པ། ས་རྗེས་ལ་བཞག་པ་དང་། གསོག་སྒྲིབ་གྱུར་པ། ཕྱི་མ་ཡི་བཀུར་སྟི་ལྡན་འགྱུར་བྱེད་པ། ཆོས་ཀྱི་གསེར་དང་བཀུར་སྟི་ཡི་སྟེང་དུ་དངོས་པོ་འཇོག་པ་སོགས་ཀྱང་ཉེས་པ་ཤིན་ཏུ་ཆེ་ཟེར། ཇོ་བོ་མངའ་རིས་སུ་གྱུར་པ།